This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་16་དང་། ཕྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་1་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཞོན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་མཚོ་དངོས་གྲུབ་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུའི་ཆ་ཤས་སུ། རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་སྤྱིའི་ཚོགས་ཁང་ཆེན་མོའི་ནང་ལ་ཉི་མ་གསུམ་གྱི་རིང་ལ་བོད་ཀྱི་རིག་གཞུང་གི་དུས་སྟོན་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་འདི་ལོའི་སྤྱི་ཟླ་4་པའི་ནང་ཚུད་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཕེབས་རྒྱུའི་ཐུགས་རེ་གནང་བཞིན་ཡོད་པའི་སྐོར། འབྲས་ལྗོངས་ཀྱི་ཚོགས་པ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཀརྨ་པ་ལ་གདན་ཞུ་གི་ཡིན། དེ་ང་རའི་སེམས་ནང་ལོགས་ལ་ཡིན་པའི་ཆ་ནས་ཨེ་པི་རིལ་མེའི་ནང་ལོགས་ལ་ཀརྨ་པ་འབྲས་ལྗོངས་ནང་ཆ་ཕེབས་ཐུབ་ཆེད་ཀྱི་རེ་བ་རྒྱ་ཆེན་པོ་ཅིག་ཡིན་ལ། དེ་ནས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་ཁ་ས་ཚེས་31་ཉིན་དབུ་འཛུགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། བོད་པ་སོ་སོའི་ངོས་ཀྱི་རིག་གཞུང་རེད། ཆས་གོས་རེད། སོ་སོའི་གི་ལུང་པ་ཅིག་གི་མིང་འདི་སྟོན་ཐུབ་ཡས་ལ་ང་ཚོ་གོ་སྐབས་ཡག་ཤོས་ཅིག་ད་ལྟ་ཆགས་བསྡད་ཡོད། དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་ལེ་ཚན་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་ཁག་ཆེད་སོགས་རིམ་པས་གསན་གནང་གི་རེད། དེ་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུའི་ཆ་ཤས་སུ་རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་སྤྱིའི་ཚོགས་ཁང་ཆེན་མོའི་ནང་ཉི་མ་གསུམ་གྱི་རིང་ལ་བོད་ཀྱི་རིག་གཞུང་གི་དུས་སྟོན་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པའི་གནས་ཚུལ་འདུག་དེ་ཡང་སང་ཉིན་ཕྱི་ཟླ་4་པའི་ཚེས་2་ནས་ཚེས་4་བར་ཉི་མ་གསུམ་གྱི་རིང་ལ་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ཚོགས་ཁང་ཆེན་མོའི་ནང་བོད་ཀྱི་ཆོས་དང་རིག་གཞུང་། སྒྱུ་རྩལ། གསོ་བ་རིག་པ། བསྟན་བཅོས། བོད་དང་བོད་མིའི་སྐོར་གྱི་གློག་བརྙན། དེ་བཞིན་ཤེས་ཡོན་དང་འབྲེལ་བའི་བྱ་གཞག་སོགས་ཀྱི་དུས་སྟོན་ཞིག་ཚོགས་གཏན་འཁེལ་འདུག་ཉིན་གསུམ་གྱི་དུས་སྟོན་གྱི་ཐོག་བོད་ཀྱི་རིག་གཞུང་འཁྲབ་སྟོན་དང་། སྐུ་ཐང་བཞེངས་སྟངས་ཀྱི་འགྲེམས་སྟོན། ཤིང་བཟོ་དང་ལྕགས་བཟོ། བོད་ཡིག་ཡིག་གཟུགས། འཇིམ་བཟོ། རྡུལ་ཚོན་དཀྱིལ་འཁོར་དང་རུམ་གདན་དང་པང་གདན་འཐག་ལས། པར་གྱི་འགྲེམས་སྟོན། དེ་བཞིན་བོད་ཀྱི་འབྲོག་པའི་མི་ཚེ་སྐྱེལ་ཕྱོགས་སོགས་ཀྱི་འགྲེམས་སྟོན་གནང་རྒྱུ་ཡིན་འདུག་ཡང་བོད་ཀྱི་དུས་སྟོན་གྱི་ཉིན་དང་པོ་ཚེས་2་ཀྱི་ཉིན་ཏཱའི་སི་ཏུ་རིན་པོ་ཆེ་མཆོག་ནས། ནང་པའི་གཞུང་ནས་དྲན་ཤེས་ཉེར་བཞག་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་རྒྱུ་དང་། བོད་དང་རྒྱ་གར་དབར་གྱི་གནའ་བོའི་འབྲེལ་བ་དང་ད་ལྟའི་གནས་སྟངས་ཀྱི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་ཞིག་ཀྱང་གནང་རྒྱུ་ཡིན་འདུག་བགྲོ་གླེང་དེའི་ཐོག་ལ་གསུང་བཤད་གནང་མཁན་ཁོངས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་ཟུར་པ་ཤི་ལ་དིག་ཤིད་ལགས། དེ་བཞིན་རྒྱ་གར་གྱི་མཁས་དབང་སྐུ་ཞབས་ཀ་པི་ལ་ཝ་སི་ཡན་མཆོག་དང་ལྕམ་སོན་དི་ལགས་སོགས་ཡོད་འདུག་དེ་བཞིན་བོད་ཀྱི་དུས་སྟོན་གྱི་ཉིན་གཉིས་པར་བོད་ཀྱི་བརྙན་འཕྲིན་ལས་ཁང་ནས་གློག་བརྙན་ཁག་ཅིག་གཟིགས་འབུལ་ཞུ་རྒྱུའི་ཁོངས་སུ། སྐལ་བཟང་རིན་ཆེན་ལགས་ཀྱིས་བཟོས་པའི་སྐར་མ་8་ཅན་གྱི་བཙན་བྱོལ་ནང་གི་བོད་མིའི་གནས་སྟངས་ཀྱི་སྐོར་དང་། བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་བཟོས་པའི་དངོས་བྱུང་གློག་བརྙན། སློབ་མས་བླ་མར་ལེགས་སྐྱེས་ཕུལ་བ་ཞེས་པ་དང་། དེ་བཞིན་བསྟན་འཛིན་དབང་ཕྱུག་ལགས་དང་བསྟན་འཛིན་ཆོས་གྲུབ་ལགས་གཉིས་ནས་ཟུར་ཁྲིད་གནང་བའི་བོད་མི་རྣམས་རྒྱ་གར་དུ་འབྱོར་བའི་སྐབས་ལམ་བཟོ་རྒྱུག་པའི་སྐོར་གྱི་གློག་བརྙན་ཞིག་དང་། པད་མ་ཆོས་སྒྲོན་ལགས་ཀྱིས་ཟུར་ཁྲིད་གནང་བའི་བོད་མིའི་འགྲུལ་བཞུད་ཞེས་པའི་གློག་བརྙན་ཞིག་བཅས་གཟིགས་འབུལ་ཞུ་རྒྱུ་ཡིན་འདུག་བོད་ཀྱི་དུས་སྟོན་གྱི་ཉིན་མཐའ་མ་ཚེས་4་ཉིན་མུ་མཐུད་ནས་བོད་དང་བོད་མིའི་སྐོར་གྱི་འགྲེམས་སྟོན་གནང་རྒྱུ་ཡིན་པའི་གནས་ཚུལ་འདུག་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོའི་ཐོག་རྒྱ་གར་གྱི་གནད་ཡོད་དཔོན་རིགས་ཤིག་གིས་རྒྱ་གར་ནང་ཡོད་པའི་བོད་མི་ཚོ་རྒྱ་གར་གྱི་དམིགས་བསལ་སྐུ་མགྲོན་ཞིག་ཏུ་ངོས་འཛིན་གནང་གི་ཡོད་ལུགས་གསལ་སྟོན་གནང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལར་ཁ་སང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོའི་ཐོག་རྒྱ་གར་རིག་གཞུང་དང་ཁོར་ཡུག་སྤྲོ་འཆམ་བློན་ཆེན་སྐུ་ཞབས་མ་ཧེ་ཤ་མ་མཆོག་གིས་ཕན་ཚུན་གཉིས་ཀྱི་མཛའ་བརྩེའི་འབྲེལ་ལམ་ཐོག་ནས་ཡིན་ན་ཡང་འདྲ། སྤུན་རྒན་གཞོན་གཉིས་ཀྱི་འབྲེལ་བའི་སྐོར་ཡིན་ན་ཡང་རེད། དེ་བཞིན་བླ་སློབ་གཉིས་ཀྱི་འབྲེལ་བའི་བར་ཐུགས་རྗེ་ཆེ་ཞུ་དགོས་པའི་གནས་སྟངས་གང་ཡང་མཐོང་གི་མེད། འཕགས་བོད་གཉིས་ལོ་ངོ་སྟོང་གི་རིང་ནས་མཛའ་བརྩེའི་འབྲེལ་ལམ་དེ་བྱས་རྗེས་སྒང་ལ་བཞག་ནས་ཚད་འཇལ་ཐུབ་རྒྱུ་མེད། རྒྱ་གར་རིག་གཞུང་ནང་འཛམ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་ཡིན་པའི་ལྟ་ཚུལ་འཛིན་བཞིན་ཡོད། ཁྱེད་ཚོས་ཐུགས་རྗེ་ཆེ་ཞུ་རྒྱུའི་ཀུན་སློང་ཙམ་མ་ཟད། གོང་དུ་གླུ་དབྱངས་སོགས་རྣམས་རྣམ་འགྱུར་གསལ་སྟོན་གནང་བ་དེ་དག་གིས་སེམས་འགུལ་ཧ་ཅང་ཐེབས་ནས་མིག་མཆི་མས་ཁེངས་བྱུང་། བཙན་བྱོལ་བའི་གནས་སྟངས་འོག་དཀའ་ངལ་ཇི་འདྲ་ཞིག་ཡོད་པ་ངས་ཚོར་ཐུབ་ཀྱི་འདུག་བོད་མི་ཚོ་ང་ཚོའི་སྐུ་ལ་འོས་པའི་སྐུ་མགྲོན་ལས་བཙན་བྱོལ་བ་ཞིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ང་ཚོས་ཁྱེད་བོད་མི་ཚོ་ནང་མི་གཅིག་ལྟ་བུར་འཛིན་བཞིན་ཡོད། གཙོ་ཆེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། འཕགས་བོད་གཉིས་ཀྱི་ཆོས་དང་རིག་གཞུང་སོགས་མཛའ་བརྩེའི་འབྲེལ་ལམ་དེ་ནི། མེ་ཏོག་དང་མེ་ཏོག་གི་དྲི་ཞིམ་ལྟ་བུར་ཆགས་ཡོད་སྟབས། ཁ་བྲལ་ཐབས་ཟེར་བ་ཧ་ལམ་མི་སྲིད་པ་ཞིག་རེད། དེར་བརྟེན་ཐུགས་རྗེ་ཆེ་ཞུ་དགོས་པའི་གནས་སྟངས་རྩ་བ་ནས་མེད། འཕགས་བོད་གཉིས་ལོ་རྒྱུས་ཐོག་ཆོས་དང་རིག་གཞུང་ལེགས་སྦྱར་གྱི་འབྲེལ་བ་དེ་དག་དུས་ད་ལྟ་བར་མུ་མཐུད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་རྒྱུན་འཛིན་གཅེས་སྐྱོང་གནང་མུས་ཡིན། དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་ཡོད། མགོན་པོ་གང་ཉིད་རྒྱ་གར་དུ་ཞབས་སོར་འཁོད་མཚམས། དགོན་སྡེ་དང་སློབ་གྲྭ་སོགས་གསར་འཛུགས་མཛད་གནང་ཡོད་པ་མ་ཟད། ངས་བློན་ཆེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ཝཱ་ཎ་བོད་ཀྱི་མཐོ་སློབ་ལྟ་བུའི་རྒྱ་གར་ནང་ཙམ་མ་ཟད། འཛམ་གླིང་ས་ཕྱོགས་གང་སར་བོད་ཀྱི་གནའ་བོའི་སྲོལ་རྒྱུན་རིག་གནས་དར་སྤེལ་བྱེད་བཞིན་ཡོད་པར་བརྟེན། རྒྱ་གར་རྒྱུན་སྲོལ་རིག་གནས་ལ་འཛམ་གླིང་ཁྱོན་ཡོངས་སུ་ཆེས་མཐོའི་གདེང་འཇོག་ཐོབ་བཞིན་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཚབ་མཛད་ནས། སྟོན་པ་བཅོམ་ལྡན་འདས་ཀྱི་འཚེ་མེད་ཞི་བ་དང་བྱམས་བརྩེའི་བསླབ་བྱ་དེ་དག་འཛམ་གླིང་ཕྱོགས་ཀུན་ཏུ་དར་སྤེལ་མཛད་གནང་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་ཕྱིར་རང་ཡུལ་དུ་ཆིབས་བསྒྱུར་གནང་རྒྱུ་དེ། བོད་མི་ཚང་མའི་རྨི་ལམ་དུ་ཡོད་པ་བཞིན་ང་ཚོས་ཀྱང་རྨི་ལམ་དེ་མངོན་ཐུབ་རྒྱུའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་སོགས་གསལ་སྟོན་གནང་འདུག། རྒྱ་གར་གྱི་ཕྱོགས་ནས་བོད་ཀྱི་ས་མཚམས་དང་ཉེ་བའི་རྒྱ་གར་གྱི་ས་མཚམས་རི་རྒྱུད་ཁག་ཏུ་དཔུང་དམག་དམག་མི་འཕར་མ་འགྲེམས་འཇོག་བྱས་ཡོད་པ་རེད། དེ་ཡང་བར་ལམ་རྒྱ་གར་དང་རྒྱ་ནག་དབར་འགྲོ་ལམ་གྱི་དཀའ་རྙོག་དེ་སེལ་བའི་རྗེས། དམག་མི་ཕྱིར་འཐེན་བྱས་ཏེ་ཉིན་གྲངས་73་ཙམ་ཕྱིན་པའི་རྗེས། ད་ཆ་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ཁུལ་གྱི་དི་བང་དང་དིའུ་དི་ལའི་ས་གནས་དང་། དེ་ནས་ལ་ལིད་མངའ་ཁུལ་གྱི་རི་རྒྱུད་ས་ཁུལ་ཁག་ཏུ་རྒྱ་གར་གྱི་ས་མཚམས་སྐོར་སྲུང་དམག་མི་འཕར་མ་འགྲེམས་འཇོག་བྱས་ཡོད་པ་རེད། རྒྱ་གར་གྱི་དྲག་པོའི་དཔོན་རིགས་ཤིག་གིས་གསུངས་པ་ཞིག་ལུང་འདྲེན་བྱས་པར་གཞིགས་ན། ད་རེས་རྒྱ་གར་གྱི་ཕྱོགས་ནས་བོད་དང་ཉེ་བའི་གལ་གནད་ཆེ་བའི་ས་ཁུལ་དེ་ཚོའི་ནང་རྒྱ་གར་གྱི་དཔུང་དམག་འཕར་མ་ཆེད་འཛུགས་བྱས་ཡོད་པ་མ་ཟད། རྒྱ་གར་གྱི་ཕྱོགས་ནས་ས་མཚམས་སྲུང་སྐྱོབ་ཀྱི་ཆེད་དུ་གང་ཅིའི་གདོང་ལེན་གང་འདྲ་ཞིག་བྱེད་དགོས་ཀྱང་བྱེད་ཐུབ་པའི་མཐུན་རྐྱེན་བསྐྲུན་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་རྒྱ་ནག་གི་ཕྱོགས་ནས་ཀྱང་རྒྱ་གར་གྱི་ས་མཚམས་དང་ཉེ་བའི་བོད་ཀྱི་ས་མཚམས་སུ་འཛུགས་སྐྲུན་རྒྱ་སྐྱེད་བྱེད་བཞིན་ཡོད་པ་ལྟར། རྒྱ་གར་གྱི་ཕྱོགས་ནས་ཀྱང་འཛུགས་སྐྲུན་ལ་ཤུགས་སྣོན་བརྒྱབ་དགོས་ངེས་ཡིན་ལུགས་ཁོང་གིས་གསུངས་གནང་འདུག། ཡང་རྒྱ་གར་གཞུང་གིས་རྒྱ་བོད་ས་མཚམས་ཀྱི་རིང་ཐུང་སྤྱི་ལེ་མི་ཊར་4000་ཙམ་ཡོད་པའི་སྟེང་། རྒྱ་ནག་གཞུང་གིས་འགྲོ་ལམ་གསར་རྒྱག་བྱེད་བཞིན་ཡིན་པ་དང་། ཟླ་བ་སྔོན་མ། རྒྱ་གར་གྱི་བདེ་སྲུང་བློན་ཆེན་ནིར་མ་ལ་སི་ཐ་རམ་ལགས་ཀྱིས། རྒྱ་ནག་གཞུང་གིས་རྙོག་གཞི་ཡོད་པའི་འབྲོག་ལམ་ས་མཚམས་སུ་ཐད་འཕུར་གནམ་གྲུའི་རྣམ་གྲངས་གསར་རྒྱག་བྱེད་བཞིན་ཡིན་པ་དང་། དེ་བཞིན་ས་སྲུང་རྟོག་ཞིབ་ལས་ཁང་གསར་འཛུགས་བྱེད་བཞིན་ཡིན་ལུགས་གསུངས་ཡོད་པ་རེད། ཡང་འདི་ལོའི་ཕྱི་ཟླ་དང་པོའི་ནང་ལ་རྒྱ་གར་གྱི་དམག་དཔོན་ཇེ་ནེ་རལ་བི་པིན་ར་ཝཏ་ལགས་ཀྱིས། ད་ཆ་རྒྱ་གར་གཞུང་གིས་པ་ཀི་སི་ཐན་དང་རྒྱ་གར་གྱི་ས་མཚམས་ལ་དོ་སྣང་བྱེད་རྒྱུའི་ཚབ་ཏུ། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་ཐོག་ལ་དོ་སྣང་ཆེ་ཙམ་གནང་རྒྱུའི་དུས་ལ་བབ་ཡོད་ལུགས་ཁོང་གིས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་གར་མངའ་ཁུལ་སུ་ཡོད་པའི་ཀ་ཤི་མིར་ནང་རྒྱ་གར་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་གྱེན་ལོག་པ་དམག་མི་ཉུང་མཐར་ཡང་བརྒྱད་དང་ཞི་བའི་མི་སེར་གཅིག་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་མངའ་ཁུལ་སུ་ཡོད་པའི་ཀ་ཤི་མིར་ལྷོ་ངོས་ཀྱི་ས་ཁུལ་འགའ་ཤས་ཤིག་ནང་། གྱེན་ལོག་དམག་མིས་དེ་རིང་རེས་གཟའ་ཉི་མའི་ཉིན་རྒྱ་གར་གཞུང་གི་སྲིད་བྱུས་ལ་གསར་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས། གཞུང་གི་དམག་མི་འབྱོར་ནས་གཞུང་གི་དམག་མི་དང་གྱེན་ལོག་པ་བར་དམག་འཐབ་པའི་ཁྲོད་ནས་ཉུང་མཐར་ཡང་ཞི་བའི་ཡུལ་མི་གཅིག་རྐྱེན་འདས་སུ་བཏང་ཡོད་པ་མ་ཟད། གྱེན་ལོག་པ་མི་བདུན་རྐྱེན་འདས་སུ་བཏང་ཡོད་པ་རེད་ཅེས་གཞུང་འབྲེལ་གསལ་སྟོན་གནང་འདུག། ཡང་ས་གནས་ཉེན་རྟོག་མི་སྣས་དེ་རིང་རེས་གཟའ་ཉི་མའི་ཉིན་གསལ་སྟོན་གནང་ཡ་ལ་གཞིགས་ན། ཀ་ཤི་མིར་ལྷོ་ངོས་ས་ཁུལ་ནང་གྱེན་ལོག་པ་དང་གཞུང་གི་དམག་མི་བར་མཚན་གང་དམག་འཐབ་བྱས་པའི་ཁྲོད། གཞུང་གི་དམག་མིས་དེ་ཁུལ་དུ་དམག་འཐབ་བྱེད་སའི་གྲོང་ཁྱེར་གཉིས་ནང་གློ་བུར་དུ་དཔུང་ཤུགས་བྱས་ཡོད་ཀྱང་། གྱེན་ལོག་པ་ཁག་ཅིག་ཟུར་དུ་ཡིབ་ནས་བསྡད་ཡོད་སྟབས། གཞུང་གི་དམག་མིས་དཔུང་འཇུག་བྱེད་པའི་སྐབས་དེར། དེ་ཁུལ་དུ་ཡིབ་ནས་བསྡད་པའི་གྱེན་ལོག་པ་དེ་རྣམས་དེར་དམག་འཐབ་བྱེད་སའི་ས་ཁུལ་དུ་འབྱོར་ཏེ། ཕན་ཚུན་དམག་འཐབ་ཚབས་ཆེ་བྱུང་ནས་ཉུང་མཐར་ཡང་དམག་འཐབ་དེའི་ནང་ཞུགས་པའི་གྱེན་ལོག་པའི་དམག་མི་དཔོན་རིགས་གཅིག་གིས་གཙོས་གྱེན་ལོག་པ་བདུན་དམག་འཐབ་བྱུང་སའི་ཀ་ཤི་མི་རི་མངའ་ཁུལ་གྱི་ཤོ་པིང་ས་གནས་སུ་རྐྱེན་འདས་སུ་བཏང་ཡོད་པ་རེད། དེ་ནང་བཞིན་ཡང་ཀ་ཤི་མི་རི་མངའ་ཁུལ་གྱི་ཨ་ནན་ནག་ས་ཁུལ་ནང་གྱེན་ལོག་པ་གཅིག་རྐྱེན་འདས་སུ་བཏང་ཡོད་པ་དང་། དེ་མིན་གྱེན་ལོག་པ་དམག་མི་གཞན་རྣམས་འཛིན་བཟུང་བྱས་པའི་སྐོར། ཉེན་རྟོག་པའི་དཔོན་རིགས་ཤིག་གིས་གསལ་སྟོན་གནང་འདུག་ཡང་ཉེན་རྟོག་པས་མུ་མཐུད་གསུངས་ན། དེ་མིན་ས་ཁུལ་ཁག་ཅིག་ནང་ཡོད་པའི་གྱེན་ལོག་པ་དམག་མི་ཁག་ཅིག་ཡང་འཛིན་བཟུང་བྱས་ཡོད་ལུགས་གསལ་སྟོན་གནང་འདུག་ལ། ད་རེས་གྱེན་ལོག་པའི་ངོ་རྒོལ་གྱི་ལས་འགུལ་དེའི་ཁྲོད་ས་གནས་ཁག་གི་ཉེན་རྟོག་དམག་མིས་དེ་མ་ཐག་ཏུ་འགོག་རྒོལ་བྱས་པའི་རྗེས། ད་བར་མུ་མཐུད་ངོ་རྒོལ་གྱི་ལས་འགུལ་གསར་པ་ཐོན་པའི་གནས་ཚུལ་གང་ཡང་བྱུང་མེད་ལུགས་དེ་རིང་རེས་གཟའ་ཉི་མའི་ཉིན་གསལ་སྟོན་གནང་འདུག་བལ་ཡུལ་གྱི་ཡུལ་མི་རྐང་མིང་རིག་དར་ཤར་པ་ལགས་ཀྱིས་ད་བར་འཛམ་གླིང་ནང་གི་གངས་རི་མཐོ་ཤོས་ཇོ་མོ་གླང་མའི་སྟེང་ལ་ཐེངས་21འཛེགས་ཟིན་པ་དང་། ད་དུང་ཟླ་བ་རྗེས་མའི་ནང་ལ་བསྐྱར་དུ་འཛེགས་ནས་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་བཀོད་ཐུབ་པ་བྱ་རྒྱུ་ཡིན་ལུགས་པའི་གནས་ཚུལ་འདུག་ཡང་། ཟླ་བ་རྗེས་མ་ཕྱི་ཟླ་5པའི་ནང་འཛམ་གླིང་ཁྱོན་ཡོངས་ནས་འཛམ་གླིང་གངས་རི་ཇོ་མོ་གླང་མའི་སྟེང་ལ་འཛེགས་ཐབས་བྱ་མཁན་བརྒྱ་ཕྲག་མང་པོ་བལ་ཡུལ་ནང་ལ་ལོ་ལྟར་ཡོང་གི་ཡོད་པ་དང་། ནམ་དུས་དེ་ནི་གངས་རི་ཇོ་མོ་གླང་མའི་སྟེང་ལ་འཛེགས་ཐབས་བྱ་རྒྱུའི་དུས་ཚོད་ཡག་ཤོས་དེ་ཡིན་པ་རེད། ཤར་པ་རྐང་མིང་རིག་དར་ལགས་ནི་གངས་རི་མཐོ་ཤོས་ཇོ་མོ་གླང་མའི་སྟེང་ལ་འཛེགས་རྒྱུར་ལམ་རྒྱུས་བྱ་མཁན་སྣེ་ཤན་པ་ཞིག་ཡིན་པ་དང་། འདས་པའི་མི་ལོ་བཅུ་ཕྲག་གཉིས་ཙམ་རིང་ལ་ཁོང་གིས་མཐོ་ཚད་མི་ཊར་8848ཙམ་ཡོད་པའི་གངས་རི་ཇོ་མོ་གླང་མའི་སྟེང་ལ་ཐེངས་21འཛེགས་ཟིན་པ་དང་། ད་དུང་ཟླ་བ་རྗེས་མར་སྣེ་ཤན་པ་བྱས་ནས་བསྐྱར་དུ་འཛེགས་ཐབས་གནང་རྒྱུ་ཡིན་འདུག་ཁོང་གིས་རྒྱལ་ས་ཀཏ་མན་ཌུའི་ནང་ལ་ཧྥ་རན་སི་གསར་འགྱུར་ལས་ཁང་གི་གསར་འགོད་པར། གངས་རིའི་ཐོག་འཛེགས་རྒྱུ་དེ་ནི་རང་གི་འཚོ་བའི་ཆེད་དུ་སྣེ་ཤན་པ་བྱས་པ་ལས། རྒྱལ་སྤྱིའི་ནང་ལ་མིང་དང་སྐད་གྲགས་བཞག་ཆེད་འཛེགས་པ་ཞིག་མིན་ཞེས་གསུངས་བཞག་ཤར་པ་རྐང་མིང་རིག་དར་ལགས་ཀྱིས་ཐོག་མར་1994ལོ་ལ་གངས་རི་ཇོ་མོ་གླང་མའི་སྟེང་ལ་འཛེགས་ཐུབ་པ་བྱུང་ཡོད་པ་དང་། ལོ་དེར་ཁོང་ཐེ་བའི་གངས་འཛེགས་པ་49གངས་རི་ཇོ་མོ་གླང་མའི་སྟེང་ལ་འཛེགས་ཐུབ་པ་བྱུང་ཡོད་པ་རེད། སྔ་ལོ་2017ལོ་ལ་ཁྱོན་བསྡོམས་ནས་མི་གྲངས་634ཡིས་གངས་རི་ཇོ་མོ་གླང་མའི་སྟེང་ལ་འཛེགས་ཐུབ་པ་བྱུང་ཡོད་པ་རེད། འཛམ་གླིང་ནང་གི་གངས་རི་མཐོ་ཤོས་བརྒྱད་བལ་ཡུལ་ནང་ལ་ཡོད་པ་དང་། ལོ་ལྟར་ཕྱི་ཟླ་4པའི་ནང་གངས་རི་ཇོ་མོ་གླང་མའི་རི་གཤམ་དུ་གངས་འཛེགས་པ་བརྒྱ་ཕྲག་མང་པོ་གནམ་གཤིས་གོམས་འདྲིས་ཡོང་ཐབས་སུ་གནས་སྡོད་བྱེད་ཀྱི་ཡོད་འདུག་ཟླ་བ་གཉིས་མིན་ཙམ་རི་གཤམ་དུ་བསྡད་པའི་རྗེས་ཕྱི་ཟླ་5པའི་ནང་གངས་རི་འཛེགས་རྒྱུ་དེ་འགོ་འཛུགས་བྱེད་ཀྱི་ཡོད་འདུག་གངས་འཛེགས་ཀྱི་ལམ་ནས་བལ་ཡུལ་གཞུང་ལ་ལོ་ལྟར་ཡོང་འབབ་ཧ་ཅང་ཆེན་པོ་ཡོང་གི་ཡོད་པ་དང་། གངས་རི་འཛེགས་རྒྱུའི་ཆོག་མཆན་གཅིག་པུའི་ཐོག་ནས་བལ་ཡུལ་གཞུང་ལ་ལོ་ལྟར་ཨ་སྒོར་ས་ཡ་4ལྷག་ཡོང་གི་ཡོད་པ་རེད། གངས་རི་འཛེགས་རྒྱུར་ལམ་རྒྱུས་འམ་སྣེ་ཤན་བྱེད་མཁན་ཚོས་ཉུང་མཐར་མི་རེ་ནས་ཨ་སྒོར་ཁྲི་2ཙམ་ལེན་གྱི་ཡོད་འདུག་ལོ་ན་48ལ་སོན་པ་ཤར་པ་རྐང་མིང་རིག་དར་ལགས་དང་སྣེ་ཤན་པ་ཤར་པ་གཞན་གཉིས་ནས་ད་བར་འཛམ་གླིང་ནང་གི་གངས་རི་མཐོ་ཤོས་ཇོ་མོ་གླང་མའི་སྟེང་ལ་ཐེངས་21འཛེགས་ཐུབ་པ་བྱུང་ཡོད་པ་དང་། ཁོང་གི་རོགས་པ་གཉིས་ད་ཆ་རྒན་ཡོལ་དུ་ཕེབས་ཟིན་ཡོད་འདུག་རྐང་མིང་རིག་དར་ལགས་ཀྱིས་ཟླ་བ་རྗེས་མ་བསྐྱར་དུ་འཛེགས་ནས་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་བཀོད་ཐུབ་པ་བྱས་ནས། ང་རང་གིས་ཤར་པའི་སྤྱི་ཚོགས་དང་། བལ་ཡུལ་གཞུང་དང་མི་མང་གཉིས་སྤོབས་པ་སྐྱེ་ཐུབ་པ་ཞིག་བཟོ་ཐུབ་པ་བྱ་རྒྱུ་ཡིན་ཞེས་ཁོང་གིས་སྦི་སྦི་སི་གསར་འགྱུར་ལས་ཁང་ལ་འགྲེལ་བརྗོད་བྱས་པའི་གནས་ཚུལ་འདུག་རྒྱ་ནག་གཞུང་གིས་བལ་ཡུལ་ནས་རང་དབང་ཅན་གྱི་ཕྱི་སྲིད་བཟུང་རྒྱུའི་གསལ་བསྒྲགས་གནང་བར་དགའ་བསུ་ཞུས་གནང་ཡོད་པ་མ་ཟད། བལ་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་མཛའ་འབྲེལ་གྱི་འབྲེལ་ལམ་འབྱུང་ཐབས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་གི་ཡོད་ལུགས་གསུངས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིའུ་ཁང་གིས་གསར་འགོད་གསལ་བསྒྲགས་ཐོག་གསུངས་པར་གཞིགས་ན། རྒྱ་དཀར་ནག་དང་བལ་ཡུལ་གསུམ་ཁྱིམ་མཚེས་རྒྱལ་ཁབ་ཡིན་པས་ཐུན་མོང་གི་འཕེལ་རྒྱས་འབྱུང་ཐབས་སུ་མཉམ་ལས་གནང་རྒྱུ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། ཉེ་སྔོན་བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་གིས་བལ་ཡུལ་རྒྱལ་སའི་ནང་ཡོད་པའི་གཞུང་ཚབ་པ་རྣམས་ལྷན་ཚོགས་སུ་བསྐོངས་ཏེ་བལ་ཡུལ་གྱི་ཕྱི་སྲིད་བཟུང་ཕྱོགས་སྐོར་གསལ་བཤད་གནང་ཡོད་པ་རེད། བལ་ཡུལ་གྱིས་ད་ནས་ཕྱི་སྲིད་བཟུང་ཕྱོགས་ནི་རང་དབང་ཅན་དང་འདྲ་མཉམ་ཕྱོགས་སུ་མ་ལྷུང་བ་གནང་རྒྱུ་ཡིན་ལུགས་གསལ་སྟོན་གནང་ཡོད་ཅིང་། བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་གིས། བལ་ཡུལ་གྱི་ཕྱི་སྲིད་བཟུང་ཕྱོགས་ཀྱི་ལྟ་གྲུབ་ནི་ཀུན་དང་མཛའ་འབྲེལ་དང་དགྲ་བོ་མེད་པ་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ཉེ་སྔོན་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་དང་ ཕྱི་སྲིད་བློན་ཆེན་ཟུར་པ་བཅས་ཀྱིས་བལ་ཡུལ་དང་རྒྱ་ནག་གི་འབྲེལ་ལམ་གལ་ཆེན་ཡིན་ལུགས་དང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞིའི་འོག་བལ་ཡུལ་ལ་དཔལ་འབྱོར་འཕེལ་རྒྱས་ཀྱི་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་ལུགས་སོགས་གཏམ་བཤད་གནང་འདུག་ལྷག་པར་དུ་བལ་ཡུལ་གཞུང་གིས་མ་དངུལ་འདང་ངེས་མེད་པ་དང་། ལོ་འཁོར་སྔོན་རྩིས་རིང་མིན་གཏན་འཁེལ་གནང་འཆར་ཡོད་ཡང་། ཡོང་སྒོ་ཉུང་བ་དང་དངུལ་དཀོན་པའི་དཀའ་ངལ་ཡོད་པ་རེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་འདི་ལོའི་ཕྱི་ཟླ་4པའི་ནང་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་ཕེབས་རྒྱུའི་ཐུགས་རེ་གནང་བཞིན་པའི་སྐོར་ལ། སྒང་ཏོག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཉེ་ཆར་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ནས་དཔལ་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ནང་གི་གདན་ས་རུམ་བཏེག་དགོན་པ་མ་གཏོགས་གཞན་འབྲས་ལྗོངས་ཁུལ་གྱི་ས་གནས་གང་དུའང་ཕེབས་ཆོག་པའི་ཆོག་མཆན་ཐོབ་ཡོད་པ་བཞིན། འདི་ག་འབྲས་ལྗོངས་གཞུང་གི་སྣེ་ཁྲིད་འོག་འབྲས་ལྗོངས་ནང་པའི་འཐུས་ཚོགས་ཀྱི་གྲོས་ཚོགས་འཐུས་མི་དགེ་འདུན་པ་བསོད་ནམས་བླ་མ་ལགས་དང་། འབྲས་ལྗོངས་ནང་གི་དགོན་སྡེ་ཁག་གི་ཚོགས་པ་བཅས་མཉམ་རུབ་ཐོག་དཔལ་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ནང་ཕེབས་རྒྱུའི་གསོལ་འདེབས་དང་རེ་བ་ཆེན་པོ་ཞུ་བཞིན་ཡོད་སྐོར་དགེ་འདུན་པའི་གྲོས་ཚོགས་འཐུས་མི་བསོད་ནམས་བླ་མ་ལགས་ནས་འགྲེལ་བརྗོད་གནང་དོན། དེའི་རྗེས་ལ་ཀརྨ་པ་ཚ་འབྲས་ལྗོངས་ལྷ་སྡེ་དང་ང་ཚོ་ཚང་མ་འབྲས་ལྗོངས་ཀྱི་ཚོགས་པ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཀརྨ་པ་ལ་གདན་ཞུ་གི་ཡིན། དེ་ང་རང་ང་རའི་སེམས་ནང་ལོགས་ལ་ཡིན་པའི་ཆ་ནས་ཨེ་པི་རིལ་མེའི་ནང་ལོགས་ལ་ཀརྨ་པ་འབྲས་ལྗོངས་ནང་ཆ་ཕེབས་ཐུབ་ཆེད་ཀྱི་རེ་བ་རྒྱ་ཆེན་པོ་ཅིག་ཡིན་ལ། དཔལ་རྒྱལ་བ་ཀརྨ་པ་མཆོག་ཕྱི་ལོ་2000ལོར་བཙན་བྱོལ་དུ་ཕེབས་པ་ནས་བཟུང་ད་བར་ཁོང་འབྲས་ལྗོངས་སུ་ཕེབས་ཐུབ་མེད་པ་དང་། ཡིན་ན་ཡང་འབྲས་ལྗོངས་ནང་གི་དད་ལྡན་སེར་སྐྱ་མང་ཚོགས་ནས་ཀརྨ་པ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱངས་ཐུབ་རྗེས་རྔམ་སྟོན་ཁྲོམ་སྐོར་དང་། གོམ་བགྲོད་ལས་འགུལ། དེ་བཞིན་ཟས་བཅད་ངོ་རྒོལ་དང་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བའི་འབྲས་བུར། ད་རེས་ཁོང་འབྲས་ལྗོངས་ནང་ཕེབས་རྒྱུའི་ཆོག་མཆན་ཐོབ་པར། འབྲས་ལྗོངས་མངའ་སྡེ་གཞུང་གིས་དབུས་པའི་རྒྱ་གར་དབུས་གཞུང་དང་། གཞན་ཡང་ད་རེས་ཀྱི་ལས་འགུལ་ཐོག་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཡང་ཁོང་ནས་ཕྱི་ནང་གི་རྐྱེན་དུ་མའི་དབང་གིས་ཀརྨ་པ་མཆོག་འབྲས་ལྗོངས་ནང་ཕེབས་ཆོག་པ་ལས། ཁོང་གི་གདན་ས་གཙོ་བོ་རུམ་བཏེགས་སུ་ཕེབས་རྒྱུའི་ཆོག་མཆན་ཐོབ་མེད་ན་ཡང་། འབྲས་ལྗོངས་ནང་གི་དད་ལྡན་མང་ཚོགས་ནས་མུ་མཐུད་རྒྱ་གར་གཞུང་གི་ཁྲིམས་ཐོག་ནས་ཞུ་གཏུག་གི་ལས་འགུལ་དང་། རྒྱ་གར་གྱི་སྲིད་བློན་གཙོས་པའི་འབྲེལ་ཡོད་དཔོན་རིགས་ཁག་དང་མཇལ་འཕྲད་ཀྱིས་ཀརྨ་པ་མཆོག་མགྱོགས་མྱུར་གདན་ས་རུམ་བཏེག་ཏུའང་ཕེབས་ཐུབ་རྒྱུའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་སྐོར་ཁོང་ནས་མུ་མཐུད་གསུངས་དོན། རྒྱ་གར་གཞུང་ལ་ང་འབྲས་ལྗོངས་ནང་ཆ་ཚ་ཐི་ཅིག་ཀརྨ་པ་ཕེབས་པའི་རྒྱབ་ལས་ང་རྒྱ་གར་གཞུང་ལ་པྲ་དྷན་མན་ཏྲི་ལ་མཇལ་ནས་མི་ནིས་ཊི་ཨོཕ་མི་ནིས་ཊི་རི་ནང་ཆ་ཕེབས་ཏེ་གི་ང་ཁོང་ལ་ཀོན་ཝིནས་བྱེད་ཀྱི་ཡིན་ལ། དེ་ང་ཚོ་རེ་ཆེ་ཡོད་རེད། རེ་བ་ཡོད་རེད། ད་མགྱོགས་པོ་རུམ་བཏེག་ནང་ལོགས་ལ་ཡང་ཕེབས་ཆོག་གི་རེད་ལ། ཡང་ཕྱི་ལོ་2016ཟླ་བ་7པའི་ཚེས་10ནས་བཟུང་འབྲས་ལྗོངས་ནང་གི་དགོན་སྡེ་ཁག་ཅིག་གི་དགེ་འདུན་པས་རྒྱ་གར་གཞུང་ལ་ཀརྨ་པ་ཁུལ་དེར་ཆིབས་བསྒྱུར་ཡོང་ཆེད་ཀྱི་དགོས་འདུན་བཏོན་ནས། རེས་མོས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ནས་ད་རེས་ཉིན་གྲངས་632ཕྱིན་ཡོད་ན་ཡང་། ཀརྨ་པ་མཆོག་ས་གནས་སུ་ཞབས་སོར་མ་འཁོད་བར་དུ་མུ་མཐུད་ཟས་བཅད་ངོ་རྒོལ་གྱི་ལས་འགུལ་གནང་རྒྱུ་ཡིན་པ་རེད། དཔལ་རྒྱལ་བ་ཀརྨ་པ་མཆོག་བཙན་བྱོལ་དུ་ཕེབས་པའི་རྗེས་ལོ་མང་རིང་ཁོང་རྒྱ་གར་ནང་གི་ས་ཁུལ་ཁག་ཅིག་དང་ཕྱི་རྒྱལ་ཁག་ཏུ་ཕེབས་རྒྱུའི་རྒྱ་གར་དབུས་གཞུང་ནས་དམ་དྲག་ཆེན་པོ་གནང་ཡོད་ན་ཡང་། འདས་པའི་ལོ་ཤས་ནང་ཁོང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་སྦིར་ཤེས་རབ་གླིང་བཅས་སུ་ཕེབས་ཐུབ་ཡོད་པ་མ་ཟད། ད་ལན་འབྲས་ལྗོངས་ནང་དུའང་ཕེབས་ཆོག་པའི་ཆོག་མཆན་ཐོབ་ཡོད་དུས། མ་འོངས་པར་ཀརྨ་པ་མཆོག་གདན་ས་རུམ་བཏེག་ལ་ཕེབས་ཐུབ་པའི་འབད་བརྩོན་དང་རེ་བ་ཆེན་པོ་ཞུ་བཞིན་ཡོད་སྐོར་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་པོ་སྐལ་བཟང་ཉི་མ་ལགས་ནས་ངོ་སྤྲོད་གནང་དོན། ཨ་ནི་རྒྱ་གར་དབུས་གཞུང་རེད། ཅིག་གནད་ཡོད་ཀྱི་མི་སྣ་ཚང་མ་གིས་ཕེབས་ཐུབ་ཡག་ལ་ཅིག་ཐུགས་རེ་དང་མོས་པ་ཆེན་པོ་ཡོད་པ་ཡིན་དུས། ང་ཚོའི་ངོས་ནས་ད་ཅིག་གདན་ས་རུམ་བཏེག་ལ་རིང་མིན་མྱུར་དུ་ཕེབས་ཐུབ་པའི་གི་ཅིག་འབད་བརྩོན་དང་རེ་བ་རྒྱ་ཆེན་པོ་ཞུ་བསྡད་ཀྱི་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དེ་ནས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་ཁ་སང་ཕྱི་ཚེས་31ནས་འགོ་འཛུགས་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་བསྐྱར་དུ་གསན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་དབུ་འཛུགས་གནང་སོང་། དེ་ཡང་ད་ཐེངས་ཕྱི་ཟླ་3པའི་ཚེས་31ཉིན་གྱི་ཕྱི་དྲོ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོ་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་ཐང་གསར་པའི་ནང་དུ་སྐུ་མགྲོན་གཙོ་བོ་རྩེད་མོའི་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་གིས་དབུས་པའི་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ་དང་། ས་གནས་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་འཐུས་མི་རྣམ་པ་གཙོས་པའི་ས་གནས་བོད་མི་སེར་སྐྱ་མི་མང་དང་སྦེལ་ཀོབ་དང་ཐག་ཉེ་འབྲེལ་མཚུངས་ཀྱི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ནས་རྐང་རྩེད་སྤོ་ལོའི་དོ་དབྱིངས་ཡོད་མཁན་བོད་མི་མི་ཉུང་བ་ཞིག་དང་ལྷག་པར་དུ་རྒྱ་གར་དང་བལ་ཡུལ་བཅས་ནས་བོད་མིའི་རྩེད་འགྲན་པའི་རུ་ཁག་17་ཐང་སྟེང་དུ་རུ་སྒྲིག་གིས་འདུ་འཛོམས་གནང་སྟེ། སྐུ་མགྲོན་གཙོ་བོ་སེར་སྨད་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་གིས་གསུང་བཤད་གནང་བའི་ནང་དུ། རྒྱལ་ཡུམ་ཆེན་མོའི་རྗེས་དྲན་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུས་པར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། དེ་ལྟ་བུ་རྩེད་འགྲན་དེ་རྒྱ་སྐྱེད་ཀྱི་ཐོག་ནས་བོད་དོན་དྲིལ་བསྒྲགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་ཐོག་དགེ་མཚན་ཆེན་པོ་ཡོད་པ་གསུངས་གནང་སོང་། བོད་ཀྱི་བདེན་མཐའ་གསལ་ཡ་ལས་དེ་དངོས་གནས་དྲང་གནས་ནུས་པ་ཆེན་པོ་ཐོན་ཐུབ་ཡ་དང་། ཨ་ནི་བོད་པ་ཟེར་དུས་ཨ་ནི་གང་ག་ག་ཧ་གོ་ཐུབ་ཡ། ད་དུང་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས་རྩེད་འགྲན་པ་དང་གཟིགས་མོ་བ་ཚོའི་ངོས་ནས་བཟང་སྤྱོད་དང་ལྡན་ཞིང་། ཕན་ཚུན་མཛའ་བརྩེ་དང་ལྡན་པའི་ཐོག་ནས་རྩེད་འགྲན་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ཐོབ་པ་ཡོང་གི་རེད། ཤོར་བ་ཡོང་གི་རེད། ག་རེ་ཡོད་ནའི་ཡོང་གི་རེད། ཡིན་ནའི་ད་རྐང་རྩེད་སྤོ་ལོ་རྩེ་བའི་ཁ་ཐུག་དེ་ཡ་རབས་སྤྱོད་བཟང་ལུགས་དང་མཐུན་པ། ད་དོན་ལྡན་ཆོས་ནས་ཨ་ནི་རྩིས་གནང་ཡ་དེ་ད་གལ་ཆེན་པོ་ནང་ནས་ཆེན་པོ། མཛད་སྒོའི་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་བཙུགས་པའི་བརྒྱུད་རིམ་དང་། ལས་དོན་བྱེད་ཕྱོགས་སྐོར་ངོ་སྤྲོད་གནང་བ་དང་སྦྲགས། རྩེད་མོའི་བརྒྱུད་ལམ་འདིའི་ཐོག་ནས་བོད་མིའི་ངོ་སྤྲོད་ཡོང་ཐབས་ཀྱི་ཆེད་ཐབས་ལམ་ཡག་ཤོས་ཡིན་པ་གསུངས་གནང་སོང་། རྩེད་མོའི་བརྒྱུད་ལམ་འདི་བརྒྱུད་ནས་ང་ཚོ་གི་བོད་པ་སོ་སོའི་ངོས་ཀྱི་རིག་གཞུང་རེད། ཆས་གོས་རེད། སོ་སོའི་གི་ལུང་པ་ཅིག་གི་མིང་འདི་སྟོན་ཐུབ་ཡས་ལ་ང་ཚོ་གོ་སྐབས་ཡག་ཤོས་ཅིག་ད་ལྟ་ཆགས་བསྡད་ཡོད་རེད། རྒྱལ་ཡུམ་ཆེན་མོའི་རྩེད་འགྲན་གྱི་ཆེད་དགའ་ལྡན་ཕོ་བྲང་ཡིག་ཚང་ནས་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པའི་ཐོག་ད་ལོ་བོད་པའི་བེུད་རྐང་རྩེད་སྤོ་ལོའི་རུ་ཁག་དབྱིན་ཡུལ་ཀོ་ནི་ཧྥ་རྩེད་འགྲན་གྱི་ནང་ཞུགས་རྒྱུར། བོད་མིའི་སྒྲིག་འཛུགས་ནས་རོགས་སྐྱོར་གནང་བཞིན་པ་བཅས་ལ་ཡི་རང་བསྔགས་བརྗོད་གནང་སོང་། དེ་རྗེས་སྦེལ་ཀོབ་བོད་མིའི་ཚོགས་སྡེ་ཁག་ནས་རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་བའི་རྗེས་སུ། རྒྱ་གར་ལྷོ་ཕྱོགས་ཀོ་ཏ་གི་རི་རྩེད་འགྲན་པའི་རུ་ཁག་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་འགྲན་པའི་རུ་ཁག་ཀ་བའི་བར་འགྲན་བསྡུར་གནང་སྟེ། རྒྱལ་ཡུམ་ཆེན་མོའི་རྩེད་འགྲན་དེ་བཞིན་དབུ་འཛུགས་གནང་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུམ་བདེ་སྐྱིད་ཚེ་རིང་དམ་པ་དེ་ཉིད་ཕྱི་ལོ་1981ལོར་དགོངས་པ་རྫོགས་པའི་རྗེས། ལོ་དེ་རང་ལ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་རྩིས་ཞིབ་པ་ཇོ་ལགས་ཚེ་རིང་ལགས་ཀྱིས་གཙོས་པའི་ལས་བྱེད་ཁག་ཅིག་གི་མོས་མཐུན་རྒྱབ་སྐྱོར་འོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཚུགས་རྒྱུ་དབུ་འཛུགས་གནང་སྟེ། ཕྱི་ལོ་1989ལོའི་བར་རྩེད་འགྲན་དེ་ཚོགས་གནང་ཡོད་ཀྱང་། དཀའ་ངལ་དུ་མ་ཞིག་གིས་རྐྱེན་པས་ཚོགས་ཆུང་ཕྱིར་བསྡུ་གནང་བའི་རྗེས་སུ། ཆོལ་ཁ་གསུམ་དང་ཆོལ་གསུམ་ཆིག་སྒྲིལ་ཚོགས་པ། དེ་བཞིན་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་བཅས་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཐུན་མོང་ཐོག་ནས་རྩེད་འགྲན་དེ་གོ་སྒྲིག་གནང་ཞིང་། རྗེས་སུ་གཞོན་ནུ་བུད་མེད་གཉིས་ཀྱང་ཕྱིར་འཐེན་གནང་སྟེ། གོང་ཞུས་ལྷན་ཚོགས་ཤིག་ཐུན་མོང་གི་གོ་སྒྲིག་འོག་ཕྱི་ལོ་1997དང་99ལོ་སོ་སོར་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུས་གནང་ཡོད་ཀྱང་། རྗེས་སུ་རྩེད་འགྲན་དེ་ཚོགས་མ་ཐུབ་པར་དེ་མུར་ལུས་ཡོད་ན་ཡང་། ཕྱི་ལོ་2002ལོར་གཙོ་བོ་བོད་མིའི་སྤྱི་ཚོགས་ཁྲོད་རྩེད་རིགས་གོང་འཕེལ་ཡོང་རྒྱུ་སྤྱི་དང་། ལྷག་པར་དུ་རྐང་རྩེད་སྤོ་ལོའི་རྩེད་འགྲན་གོ་སྒྲིག་ཞུ་རྒྱུའི་ཆེད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཞེས་པའི་ཚོགས་པ་ཞིག་གསར་འཛུགས་ཀྱིས་གཙོ་བོ་ཚོགས་པ་དེའི་ངོས་ནས་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་འདེམས་སྒྲུག་གནང་རྒྱུའི་ཆེད་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུ་རྒྱུའི་འཆར་གཞི་ལྟར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་ཕྱི་ལོ་2003ལོ་ནས་བཟུང་ད་བར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་གནང་སྟེ། ད་ལན་སྦེལ་ཀོབ་གཞིས་ཁོངས་སུ་རྩེད་འགྲན་ཚོགས་པ་དེ་ནི་ཐེངས་24པ་དེ་ཆགས་ཀྱི་ཡོད་པ་ལས། སྦེལ་ཀོབ་གཞིས་ཁོངས་སུ་རྩེད་འགྲན་དེ་ཚོགས་པ་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཕྱིར་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཞོན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་ནས་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་གནང་བའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་། ཕ་རན་སི་ནང་གི་བོད་རིགས་ཚོགས་པའི་ཚོགས་གཙོ་ཟུར་པ་ཐུབ་བསྟན་རྒྱ་མཚོ་ལགས་དང་ལྷན་དུ། ཕ་རན་སི་ནང་དུ་ཡོད་པའི་བོད་མི་ཚོས་བོད་ཀྱི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཕྱོགས་དང་། ལྷག་པར་དུ་ཕ་རན་སི་ནང་དུ་ཡོད་པའི་བོད་ཕྲུག་ཚོས་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་དོ་སྣང་ག་འདྲ་གནང་གི་ཡོད་མེད་སོགས་ཀྱི་སྐོར་ལ་བགྲོ་གླེང་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡ། ཧྥ་རན་སིའི་ནང་ལ་ཡ་བོད་རིགས་ཚོགས་པའི་ཚོགས་གཙོ་གནང་མྱོང་མཁན་སྐུ་ཞབས་ཐུབ་བསྟན་རྒྱ་མཚོ་ལགས་དང་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡ་ཐུབ་བསྟན་རྒྱ་མཚོ་ལགས་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལོ། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། བཀྲ་ཤིས་བདེ་ལེགས་ཐུབ་བསྟན་རྒྱ་མཚོ་ལགས། ཐུབ་བསྟན་རྒྱ་མཚོ་ལགས་ཡིན་ན་ཧྥ་རན་སི་ནང་ལོགས་ལ་ཡ་བོད་རིགས་ཚོགས་པའི་ཚོགས་གཙོ་གནང་མྱོང་ཡོད་རེད། བྱས་ཙང་ཁྱོན་ཡོངས་ཀྱི་ཧྥ་རན་སི་ནང་ལོགས་ལ་ཡ་བོད་པ་ག་ཚད་ཙམ་ཡོད་མེད་དང་། ད་ག་ནང་བཞིན་ཧྥ་རན་སི་ནང་ལ་ཡ་ཡོད་པའི་བོད་པ་ཚོས་བོད་ཀྱི་ཆོས་དང་སྐད་ཡིག་དང་རིག་གཞུང་བཅས་ལ་ཡ་མི་ཉམས་རྒྱུན་འཛིན་གནང་སྟངས་ཐད་ལ་ཡ་ག་འདྲས་གནང་གི་ཡོད་མེད་ང་ཚོའི་གསན་མཁན་རྣམ་པ་ཚོ་ཡ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལོ་ལགས་སོ་ཚེ་བརྟན་ལགས། ཐོག་མ་དེ་ལ་ད་གོང་དུ་རང་གིས་གསུངས་པ་ནང་བཞིན་རེད། ང་ལྟ་བུ་ཡིན་ན་ད་ངའི་གི་མི་ཚེ་སྒེར་གྱི་ད་ལོ་རྒྱུས་ཞུ་ན་མི་འདུག་བརྒྱུད་རིམ་དེ་ཐོག་ལ་ཚིག་གཅིག་ཤོད་པ་ཡིན་ན། དེ་ང་འདྲ་བོ་ཡིན་ན་བོད་ཀྱི་ད་ང་ཚོ་བྱང་ཤར་གྱི་མདོ་སྨད་ཀྱི་ཕྱོགས་ཀྱི་ཕ་ཡུལ་ན་རྒྱལ་རོང་། རྗེ་ཚ་ཁོ་ངག་དབང་གྲགས་ཕ་ཡུལ། རྗེ་རིན་པོ་ཆེ་དངོས་གྲུབ་འཁྲུངས་ས་ད་དེའི་ས་ཆ་དེ་ནས་ང་སྐྱེས་པ་རེད། སྐྱེས་ནས་ད་ཆུང་དུས་ཀྱི་ང་ཚོ་མཁས་དབང་རྗེ་དམུ་དགེ་བསམ་གཏན་རིན་པོ་ཆེ་གཞིས་དགོན་གྱི་ནང་ལ་ནི་ཆོས་ཞུགས་བྱས་བྱས། དཔེ་ཆ་སོགས་དེ་ཚོ་ནང་པའི་ཆོས་ཀྱི་ལ་ད་ཅིག་བག་ཆགས་ཟེར་ན་མི་འདུག་དེ་མ་ཉི་མ་མ་མ་གི་དེ་བཞག་ཡག་གི་གོ་སྐབས་སྐལ་བ་བཟང་པོ་བྱུང་སོང་། ཨ་ནི་བོད་ཀྱི་སྐད་ཡིག་དེ་ད་ཅིག་དང་བ་དང་བོད་ཀྱི་སྐད་ཡིག་གི་རིན་ཐང་ཟེར་ན་མི་འདུག་བོད་ཀྱི་སྐད་ཡིག་གལ་ཆེན་པོ་ཡིན་སྟངས་ཀྱི་ད་ཡོད་བྱིས་པ་ཡིན་པའི་སྐབས་ནས་བག་ཆགས་དེ་ནས་བཞག་ཨ་ནི་ཕྱིས་སུ་བཙན་བྱོལ་ནང་ཡོང་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་ཀྱི་བོད་གཞུང་གི་ཨ་ནི་ག་ཟེར་དགོས་རེད། སུ་མེད་པ་ནས་ཡོད་པ་བཟོ་རྒྱུ་ལ་སློབ་གྲྭ་ཁག་ནང་གོ་སྐབས་རག་ཅིང་ཡང་དེ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་མུ་མཐུད་ཀྱི་སློབ་སྦྱོང་བྱས། ཕྱིས་སུ་ཝཱ་ར་ཎ་སིར་མཐོ་རིམ་སློབ་གྲྭ་ལ་ཡང་ཟུར་སྦྱོང་གི་ལོ་ཁ་ཤས་ཤིག་འདི་ཡར་འདུག་སེ་རག་ཨ་ནི་ཕྱིས་སུ་ང་ཕ་རན་སི་ལ་འབྱོར་བ་རེད། ཕ་རན་སིར་འབྱོར་བ་སོང་ཙང་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ག་རེ་ཕེབས་ཡོད་ཟེར་ན། ད་ང་ཚོ་ཕྱི་རྒྱལ་ལ་འགྲོ་མཁན་བོད་པ་ནི་བོད་མི་ས་ཡ་6་གི་ད་འཐབ་རྩོད་ཀྱི་མགྲིན་ཚབ་བྱེད་དགོས་རེད། བོད་མི་ས་ཡ་6་གི་ད་དཀའ་ངལ་གྱི་མགྲིན་ཚབ་བྱེད་ཡ་དང་སོ་སོ་ངོས་ནས་བོད་མི་ཡིན་པའི་འདུ་ཤེས་གཞི་ལ་བཞག་བྱས། རང་གི་ངོ་བོ་མི་རིགས་ཀྱི་ངོ་བོ་མ་བརླག་པ་བྱས་པའི་ཐོག་ནས་ཨ་ནི་རང་དབང་འཐབ་རྩོད་ནང་རང་ལྕོགས་གང་ནུས་ཀྱི་ནུས་པ་འདོན་དགོས་རེད་གསུངས་ནས་བཀའ་སློབ་ཕེབས་པ་དེ་ད་བསམ་བློ་ནང་གཞི་ལ་བཞག་བྱས། ད་ཕ་རན་སི་ལ་ངས་ད་ཡོད་དེ་ནས་ཕྱི་ལོ་1998ལ་འབྱོར་བ་རེད། ཨ་ནི་ད་ཕ་རན་སི་སྐད་སྦྱང་གི་སྦྱང་གི་སློབ་གྲྭ་འགྲིམ་གི་འགྲིམ་གི་ནི་དུས་ཚོད་དེ་ཙམ་ཡོད་ཙང་2003ནས་ད་མི་མང་གི་ཕ་རན་སི་བོད་རིགས་མི་མང་གི་འོས་ཤོག་སྐབས་སུ་ཡང་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་བདམས་ཐོན་བྱུང་། དེ་ནས་དེ་འདྲའི་བྱས་ནས་ད་ལོ་གཅིག་བྱས་གཉིས་བྱས་གསུམ་བྱས་ཨ་ནི་དེ་འདྲ་དེ་འདྲ་བྱས་ད་ཚོགས་གཙོ་མཐའ་མ་སྐབས་བར་ང་རང་ལ་ཚོགས་གཙོ་བྱས་བྱུང་། ཁྱོན་བསྡོམས་2003ནས་2015བར་དུ་མི་མང་ཚོགས་གཙོ་གི་འགན་འགྲོ་བའི་ཁྱེད་ཆོལ་ཁ་གསུམ་གྱི་མི་མང་ད་གསར་པ་ཡོང་མཁན་ཚོ་ལ་ཕ་རན་སི་གཞུང་སྐྱབས་བཅོལ་ཞུ་ཡག་གི་བརྒྱུད་རིམ་ངོ་སྤྲོད་བྱེད་ཡ་རེད། ཨ་ནི་ད་ཅིག་གི་ས་གནས་ཀྱི་གཞུང་ལ་བོད་ནང་གི་དཀའ་ངལ་ངོ་སྤྲོད་བྱེད་ཡ་རེད། བོད་ཀྱི་སྐད་ཡིག་གི་ཆག་འཇིག་དང་རིག་གཞུང་ཐོག་ལ་དཀའ་ངལ་ག་རེ་ཐུག་ཡོད་དེ་འདྲ་ལ་སོགས་པ་ད་ང་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་ཙང་དེ་འདྲའི་ཐོག་ནས་དཀའ་ལས་རྒྱག་གི་རྒྱག་གི་བྱས་ན་ཚོགས་གཙོ་གི་འགན་འདི་འཁྱེར་བ་རེད། ཨ་ནི་ད་ང་རང་ཚོ་རེ་བ་བཟང་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས། སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ཁྲ་ཁྲོ་ལྗང་གསུམ་གྱི་ཡང་ཅིག་བོད་མི་རིགས་སྤྱི་པའི་གི་ལས་དོན་སྒྲུབ་ཕྱོགས་ཐོག་ནས་ཛ་དྲག་གང་དང་གང་ཡིན་པ་ངོས་འཛིན་བྱས། ཡང་ཕུགས་རྒྱང་ཅུང་ཙམ་རིང་ལ་ག་རེ་ག་རེ་ཅིག་ཡང་ཅིག་གི་ལོ་100་200གི་རྗེས་ལ་གནས་ཐུབ་ཡ་མི་རིགས་འདིའི་ཐོག་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་གི་དེ་ལ་རག་ལས་ཀྱི་ད་སྐྱབས་མགོན་རིན་པོ་ཆེ་ད་ག་དུས་ཟིན་མང་ཚོགས་ལ་བཀའ་སློབ་གནང་པས་ན་ད་བོད་ཀྱི་རིག་གཞུང་ཟིན་དེ་སང་ངོམ་ཡ་ཡོད་པ་ཚན་རིག་པ་རྣམས་ཚུན་ཆད་མཉམ་དུ་ནི་ང་ཚོ་བཀའ་མོལ་གནང་སྟེ་སྤོབས་པ་ལྡན་པའི་ཐོག་ནས་ཅིག་ཡོད་ཟེར་ཏེ་ང་རང་ཚོའི་སཾ་སྐྲྀཏ་སྐད་ཡིག་དེ་ཉམས་ཚར་བ། རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཡིག་དེ་ཉམས་ཚར་བའི་རྗེས་ལ་སྟོན་པ་ཐུགས་རྗེ་ཅན་གྱི་གསུང་རབ་དང་མདོ་སྔགས་ཡོངས་རྫོགས་ཐེག་པ་ཆེ་ཆུང་གི་ད་བསྟན་པ་ཡོངས་རྫོགས་ད་ལྟ་བར་དུ་ཅིག་སྐད་ཡིག་རང་རྐྱ་འཕེར་བ་ཚད་དང་ལྡན་པ་དེ་བོད་ཀྱི་སྐད་དང་ཡི་གེ་རེད་གསུང་གི་ཡོད་ཙང་། དེ་མི་ཉམས་རྒྱུན་འཛིན་ཀྱང་ང་ཚོ་བོད་མི་ཕྱི་རྒྱལ་རེད། བཙན་བྱོལ་ནང་རེད། བོད་ནང་དེ་ནི་ཚང་མ་གི་སྐབས་སུ་བབས་པའི་འགན་འཁྲི་ཡིན་ཙང་། ཨ་ནི་དེ་ལ་སློབ་སྦྱོང་བྱེད་ཡ་ད་དེ་ཁོར་ཡུག་དྲན་གལ་ཆེན་པོ་ཡང་ཡང་བཀའ་མོལ་ད་བཀའ་སློབ་ཕེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཕ་རན་སི་ལ་ཆ་བཞག་ན་བོད་རིགས་ཚོགས་པ་དེ་ སྔ་མ་ཡིན་ན་ཆུང་ཆུང་རེད། ང་དང་པོ་ཕ་རན་སི་ཡོང་དུས་ཙམ་པ་ལ་བོད་པ་60་70་ལས་མི་འདུག་དེ་ནས་མི་རིགས་བོད་རིགས་དེ་བས་དེ་མ་ཡ་ལོ་ཉུང་ལོང་དེ་2007་8་ཇེ་མང་ཇེ་མང་འགྲོ། དེང་སང་ད་5000་བརྒལ་མ་བརྒལ་དཀའ་མོ་ཞིག་ཡོད་རེད། ད་ཇི་མ་ཇི་བཞིན་གྲངས་ཀ་ག་ཚོད་ཡོད་མེད་འདི་ཞུ་ཁག་པོ་རེད་དེ། ད་གང་ལྟར་5000་ཕལ་ཆེར་ཟིན་གྱི་ཡོད་ས་རེད། ཨ་ནི་2009་ནས་བཟུང་སྟེ་ང་རང་ཚོའི་གཟའ་མཇུག་གི་བོད་ཡིག་འཛིན་གྲྭ་གི་སློབ་གྲྭ་ཞིག་དཔལ་ཡོན་སློབ་གྲྭ་ཟེར་མཁན་ཅིག་ང་རང་གི་འགན་འཁྱེར་བྱས། ཕ་རི་སི་གི་གྲོང་ཁྱེར་ནང་ང་ཚོ་རྫོང་ཁག་11་གི་གྲོང་ཁྱེར་སྤྱི་ཁྱབ་ལ་འབྲེལ་བ་བྱས་བྱས་ང་ཚོ་ཁང་པ་ཐབས་ཤེས་འཐེན། ཁང་གླ་སྤྲད་མ་དགོས་པ་ཐོག་ནས་གཟའ་མཇུག་གཟའ་ཉི་མ་རྟག་པར་བོད་ཡིག་གི་འཛིན་གྲྭ་ཚོགས་ཡ་ཅིག་དེ་འདྲ་ཞིག་གོ་སྒྲིག་ཞུས་ཡོད་རེད། དེ་འདྲའི་ཐོག་ལ་ད་དེའི་ནང་གི་སློབ་གྲྭ་འགྲོ་མཁན་མང་ཆེ་བ་ང་ཚོ་རྒྱ་གར་གྲོང་ཡུལ་རྐྱང་རྐྱང་རེད། ཕྲུ་གུ་སློབ་གྲྭ་ཕ་མ་སུ་འདི་ཕ་རན་སི་ལ་ད་སྐྱེ་ཁམས་རང་དབང་ཇོ་བོ་ལ་བཙན་བྱོལ་ལ་ཡོང་། ཨ་ནི་སྐྱབས་བཅོལ་ཞུ། དེ་ནས་ཕ་རན་སི་གཞུང་གི་བཀའ་དྲིན་གྱིས་ད་སྐྱབས་བཅོལ་ཕ་མ་གང་རང་ལ་སུ་ལ་སྐྱབས་བཅོལ་ཐོབ་པ་ཡིན་ན། ནང་མི་ཟླ་སྒྲིལ་དང་ཡང་གི་བརྒྱུད་རིམ་ཞིག་ཡོད་ཙང་། ཧོབ་ཏེ་ཁ་ལ་བོད་མི་གསར་པ་ལོ་ཆུང་ཆུང་བཙན་བྱོལ་གྱི་སློབ་གྲྭ་ཁག་ལ་འགྲིམ་བཞིན་པ་བྱིས་པ་ལོ་མང་པོ་ཕྲུ་གུ་མང་པོ་ཞིག་འདུག་ཧོབ་ཏེ་ཁ་འདྲ་འབྱོར་ཙང་། ཁོང་ཚོ་དེ་ལ་མུ་མཐུད་ཀྱི་ང་ཚོ་བོད་ཀྱི་སྐད་ཡིག་གི་སྦྱང་ཡ་ཐོག་ལ་འབྲེལ་བ་ཁ་མ་བྲལ་ཡ་བྱས་ཏེ་རྒྱུན་དུ་རྒྱུན་འཁྱོངས་ཡ་བྱས་ཏེ་དཔལ་ཡོན་སློབ་གྲྭ་འདུག་སེ་བཙུགས། ཨ་ནི་ད་ལྟ་བར་དུ་ལོ་ཆུང་བ་དེ་ཕ་མ་དོ་སྣང་ཡོད་མཁན་དེ་ག་དེ་ཕྲུ་གུ་ད་100་ཁ་མ་ཟིན་ཚེ་རྟག་པར་དེ་སློབ་གྲྭ་དེ་ད་ལྟ་བར་དུ་སྐབས་འདི་རྒྱུན་ལུས་ནས་བཟུང་སྟེ་སྔ་མ་ལ་ཡོད་པ་ནང་བཞིན་ཅིག་ད་ལྟ་བར་དུ་མུ་མཐུད་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་མཐོ་རིམ་སློབ་གྲྭ་ནང་ནས་ཡང་ང་རང་ཚོའི་ཕ་རན་སི་ལ་མཚོན་ན་ཤར་ཕྱོགས་སྐད་ཡིག་སློབ་གྲྭ་ཟེར་མཁན་ཅིག་རེད། དེ་ནང་ལ་བོད་གཉིས་ཕན་ངེས་རེ་ཟུང་འདུག་ཨ་ནི་ང་རང་ཚོ་འདི་ནས་འཛིན་རིམ་12་པའི་བར་སུ་འགྲོ་ཆེད་ཚད་ཀྱི་མཐོ་རིམ་གྱི་སློབ་སྦྱོང་ནང་ནས་ཡང་བོད་ཡིག་མུ་མཐུད་ཀྱི་སྦྱང་མཁན་དེ་འདྲ་ཆ་རེ་ཆ་རེ་ཡོང་བསྡད་ཀྱི་འདུག་ཨ་ནི་ད་གཞས་ཞབས་བྲོ་གི་བརྒྱུད་ནས་ཡང་བོད་ཡིག་གི་སྐད་ཡིག་ལ་དོ་སྣང་བྱེད་ཡ་དང་། ཡང་སྙན་ངག་གི་བརྒྱུད་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་མཁན་དང་། ཡང་དེ་གི་ནང་ཆོས་ལ་དོན་གཉེར་བྱེད་ཀྱི་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་མཁན་ད་མང་པོ་ཞིག་ཡོད་རེད་ཟེར་ན་ཁོ་ཁ་གསོ་གི་རེད། སྐད་ཆ་དེ་བཤད་པ་ཆེ་དྲགས་མང་དུ་སྟེ་ཅིག་ཅུང་མི་ཉུང་བ་ཅིག་མུ་མཐུད་ཀྱི་ཡོང་དང་ཡོང་བཞིན་པ་རེད། ད་འདི་ཐམས་ཅད་ཁོ་སྐྱབས་མགོན་རིན་པོ་ཆེ་སྔ་ཕྱི་བར་གསུམ་གྱི་ད་བཀའ་སློབ་ལམ་སྟོན་ཕེབས་དང་ཕེབས་བཞིན་པ་ཡིན་པས། དེ་གི་ད་བཟང་ཕྱོགས་ཀྱི་ཤུགས་རྐྱེན་དེ་མང་ཚོགས་ལ་ད་ག་ལ་གང་འཚམ་དུ་འགུལ་སྐྱོད་ཐེབས་འགྲོ་གི་འདུག་ལགས། ཐུགས་རྗེ་གནང་། ད་ལྟ་གོང་ལ་ཡ་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་གནང་མྱོང་མཁན་ཐུབ་བསྟན་རྒྱ་མཚོ་ལགས་ཐོག་མར་བོད་ནས་ཕེབས་པའི་བརྒྱུད་རིམ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་སློབ་སྦྱོང་གནང་། དེ་ནས་ཧྥ་རན་སི་ནང་ཕེབས་ནས་ཧྥ་རན་སི་སྐད་ཡིག་སློབ་སྦྱོང་གནང་པ་དང་། ད་ག་ནང་བཞིན་པའི་བོད་ཀྱི་སྐད་ཡིག་མ་ཉམས་རྒྱུན་འཛིན་གྱི་ཐད་ལ་ཡང་སློབ་གྲྭ་གསར་འཛུགས་གནང་ཡ་དང་། དེ་འདྲའི་ཐོག་ལ་ཡང་ངོ་སྤྲོད་ཞིག་གནང་སོང་། ཧྥ་རན་སི་ནང་ལོགས་ལ་རྩ་བའི་ཆ་ནས་རོབ་ཙམ་བྱས་པ་ཡིན་ན་ང་རང་ཚོའི་བོད་པ་5000་གཡས་གཡོན་དེ་འདྲ་ཅིག་ཡོད་པ་འདྲ། བོད་པ་5000་གཡས་གཡོན་ཅིག་ཡོད་པའི་ནང་ནས་མི་འབོར་འདུག་སེ་བྱས་བརྒྱ་ཆ་རེ་ཅིག་བགོས་པ་ཡིན་ན། ང་རང་ཚོའི་ཕྲུ་གུ་ཆུང་ཆུང་དང་གཞི་རིམ་སློབ་གྲྭར་འགྲོ་མཁན་གྱི་ཨ་ནི་ཕྲུ་གུ་ཆུང་ཆུང་དང་། ད་ག་ནང་བཞིན་པའི་འབྲིང་རིམ་སློབ་གྲྭར་འགྲོ་མཁན་གྱི་ཕྲུ་གུ་དང་། ད་ག་ནང་བཞིན་པའི་ཡང་སློབ་གྲྭ་ཆེན་མོའི་ནང་འགྲོ་མཁན་གྱི་སློབ་ཕྲུག་དང་། ཡང་ལས་ཀ་འཐེན་མཁན་ན་གཞོན་བྱེད་དུས་ཙམ་པ་མང་ཉུང་རེ་དེ་ག་འདྲས་ར་ཅིག་ཡོད་ན་ལགས། ལགས་རེད། ཚེ་བརྟན་ལགས། ད་རྩ་བའི་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཧྥ་རན་སི་དང་ང་རང་ཚོ་བོད་མི་སྤྱི་ཚོགས་ཀྱི་འབྲེལ་བ་དེ་འདས་པའི་ཁ་ཤས་བར་ད་ལོ་50 40་50་ཞིག་གི་འབྲེལ་བ་རེད་ཤག་ལོ་རྒྱུས་འདྲ་ཞིག་མང་པོ་བྲིས་བཞག་པའི་དེ་བྲིས་དགོས་བྱས་པ་ཡིན་ན། ཧྥ་རན་སི་ནས་ང་རང་ཚོ་བོད་ནང་ཡོང་བྱས་དུ་བ། ཡོང་ངེས་འདུག་བོད་ནང་བོད་སྔ་མ་བསྐལ་པ་བཟང་པོ་ཡིན་པའི་སྐབས་སུ། བོད་རང་དབང་ཡིན་པའི་སྐབས་སུ་ཧྥ་རན་སི་ནས་ཅིག་ཞིབ་འཇུག་པ་དང་ཤར་ཕྱོགས་རིག་པ་བ་འདྲ་བོ་དང་། འདི་སྐད་ཡིག་ཞིབ་འཇུག་དེ་འདྲ་ཡོང་ངེས་བྱུང་ཤག་ད་ང་རང་ཚོ་བོད་པ་ཐོག་མ་ཡོང་ཡ་དེ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ལམ་སྟོན་འོག་ལ་60་ཐམ་པ་ནང་ལ་ང་ཚོ་ཆོས་བརྒྱུད་རིས་མེད་སྐབས་བླ་ཆེན་དེ་བས་དེ་ཡུ་རོབ་རྒྱལ་ཁབ་སོ་སོ་ནང་མཐོ་རིམ་སློབ་གྲྭ་དང་ནང་ཆོས་ཀྱི་སྐད་ཡིག་གི་འགན་ལ་བྱེད་ཡག་དེ་འདྲའི་བྱས། ཕྱི་རྒྱལ་གྱི་ག་རེ་ཟེར་དགོས། མི་རིགས་རིག་པ་དང་སྐད་ཡིག་ལ་ཡང་དམིགས་བསལ་གྱི་དོ་སྣང་བྱས་ནས་ཨ་ནི་མཐོ་རིམ་སློབ་གྲྭ་ཁག་འདི་ཚན་འདྲ་མིན་གྱི་གདན་འདྲེན་ཞུས་པ་ལྟར། ང་ཚོ་ཕ་རན་སི་ལ་མཚོན་པ་ཡིན་ན་ཨ་ནི་ཐོག་མ་ཕེབས་མཁན་གྱི་ད་ལྟ་བོད་མི་དེ་ང་ཚོ་ད་ལྟ་རྣམ་པ་ཚོ་གསན་མྱོང་རྒྱུ་རེད། ད་ལྟ་དྭགས་པོ་རིན་པོ་ཆེ་ལ་མཚོན་པ་ཡིན་ན་1960་ཐམ་པ་ནས་ཕེབས་རེད། ད་60་ཐམ་པ་ནས་འདི་ཚོ་བརྩི་ཡོང་དུས་ཙམ་པ་ན་ལོ་50་ལྷག་དང་། ད་རིན་པོ་ཆེ་ལྟ་བུ་ན་ཕ་རན་སི་ཡོང་མཁན་གྱི་བོད་མི་ཐོག་མ་གྲས་རེད། ཨ་ནི་ཤར་ཕྱོགས་སྐད་ཡིག་སྡེ་ཚན་ནང་བོད་ཡིག་གི་འགན་ལ་གནང་མཁན་དང་། ཨ་ནི་བོད་རིག་པ་བ་གི་དེང་སང་མཁས་པ་ཡིན་ཟེར་མཁན་དེ་འདྲ་གི་དགེ་ཕྲུག་མང་པོ་གསོ་སྐྱོང་གནང་མཁན་གྱི་བོད་མི་ཐོག་མ་གྲས་རེད། ད་བོད་ཀྱི་སྐད་ཡིག་དང་ཐད་ཀར་འབྲེལ་བ་ཡོད་མཁན་གྱི་ཨ་ནི་བོད་ཀྱི་སྤྱི་ཚོགས་ཀྱི་མི་སྣ་གལ་ཆེན་པོ་དྭགས་པོ་རིན་པོ་ཆེ་འདི་ཆགས་བསྡད་ཡོད་རེད། དེ་ནས་བཟུང་སྟེ་ད་དེའི་རྗེས་ལ་སྲིད་འཛིན་ཇི་ནེ་ཝལ་ཌི་གོལ་སྐབས་སུ་བོད་མི་ཕྲུ་གུ་ད་15་16་ཞིག་ད་ཕྲུ་གུ་ཚོས་དེ་ད་སྐུ་ངོ་ནོར་འཛིན་ལགས་ཟེར་མཁན་ཞིག་གི་ད་ལྟ་ཕ་ཚབ་གནང་བྱས་འདུག་ཕ་རན་སི་ལ་ཡོང་བྱས་ཡང་ བོད་པ་ཕྲུ་གུ་ཞིག་མང་པོ་ཕྱིན་འདུག་ཟེར་ཕ་ལམ་ལ་གསོ་སྐྱོང་གནང་ཤག་དེ་བས་དེ་ལ་ཡང་བོད་ཡིག་མཁས་པ་ཞིག་དེ་འདྲ་གང་མིན་པས་ན་བོད་ཀྱི་སྐད་དང་བོད་ཀྱི་རྩ་དོན་ལ་བག་ཆགས་གཏིང་ཟབ་པོ། བོད་ཀྱི་ཡ་རབས་སྤྱོད་བཟང་གི་གཤིས་ཀ་དང་སྤྱོད་པ་ཡོད་ངེས། དངོས་གནས་ཧ་ལས་པ་དེ་འདྲ་དེ་ཕྱི་རྒྱལ་ནས་འཚར་ལོངས་བྱུང་བ་མིན་པ་བཟོ་འདྲ་འོ་དེ་འདྲ་རྐྱང་རྐྱང་ཡག་ཐག་ཆོད་ཡོད་རེད། དེའི་རྗེས་ལ་ད་གོང་དུ་ཞུས་པ་ནང་བཞིན་རེད། 2006-7ནས་ནི་བོད་པ་དེ་ག་དུ་ཧོབ་ཏེ་ག་ལ་ཕྱི་རྒྱལ་ཡོང་ཡག་གི་ད་ཁ་སུ་གི་རེད། ཚང་མ་གི་དེ་འདྲའི་གི་ད་གཏད་ས་འདྲ་བོ་ཞིག་རེད། སྤྱི་ཚོགས་ནང་དེ་འདྲའི་གི་ཡང་ལམ་དང་ལུགས་སྲོལ་ལ་ལྟ་བཞིན་ད་ཡུ་རོབ་དང་ནུབ་ཕྱོགས་ལ་ཁ་བསྒྱུར་ཡ་དེ་དེ་འདྲ་སོང་ཙང་དེ་དུས་བོད་པ་གི་མི་འབོར་འཕེལ་རིམ་དུ་བྱུང་རེད། ད་ཡོད་གི་བོད་པའི་མི་འབོར་ནི་ལོ་ཆེ་ཆུང་གི་ཐོག་ནས་འདུག་སེ་མར་བལྟ་ཡོང་དུས་ཙམ་པ་ལ་མང་ཆེ་བ་ལོ་50མ་འདབ་ནི་ལོ་15-16ཡན་འདབ་རྐྱང་རྐྱང་རེད། དེ་བས་དེ་ནང་ནས་ད་ག་དེང་སང་ཆང་ས་བརྒྱབ་ནང་མི་ཡོང་ངེས་དེ་བས་དེ་བུ་གཅིག་འཐེན་ཡོང་དུས་ཙམ་པ་ལ་ད་བརྒྱ་ཆ་ར་མར་ཕབ་ཡོད་ན་བརྒྱ་ཆ་20-30ཞིག་ད་ལྟ་སློབ་གྲྭ་གཞི་རིམ་གྱི་སློབ་གྲྭ་དང་ཕ་རན་སི་ནང་ལ་ནི་མཐོ་རིམ་སློབ་གྲྭ་འགྲིམ་ལུགས་ཀྱི་ལོ་ཆུང་ཆུང་ན་གཞོན་དེ་བས་དེ་ཆགས་བསྡད་པ་རེད། ད་འདས་པའི་ལོ་གཉིས་གསུམ་ནང་ནས་ཕ་རན་སི་གི་བ་ཁ་ལོ་ཡ་ཟེར་ནས་ད་རྒྱ་གར་གྱི་འཛིན་གྲྭ་12ཀྱི་སློབ་སྦྱོང་བག་ཕེ་བྱས་ཚར་ནས་ད་ལྟ་མཐོ་རིམ་གྱི་སློབ་གྲྭ་ཁག་ལ་སྡེ་ཚན་འདྲ་མིན་ལ་འགྲིམས་དང་འགྲིམ་བཞིན་པ་བོད་པ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་ཡོད་ཀྱི་རེད། དེ་འདྲ་སོང་ཙང་ད་གང་ས་འོ་དེ་གའི་དེ་ལ་ད་རང་གི་མི་རིགས་ཀྱི་འདུ་ཤེས་དང་སྐད་ཡིག་རྒྱ་གར་ནང་ནས་གང་སྦྱངས་ཡོད་པ་དེ་མ་བརླག་པའི་ཆེད་དུ་ནི་རང་ཆོས་དང་རིག་གཞུང་གི་དང་འབྲེལ་བ་དེ་མ་ཆད་པའི་ཆེད་དུ་ད་འདི་གི་དཔལ་ཡོན་སློབ་གྲྭ་རེད། ང་རང་ཚོ་སྤྱི་ཚོགས་ཀྱི་བྱེད་སྒོ་འདྲ་མིན་སྤེལ་ཡ་དེ་ད་དེ་ཐོག་དེ་ག་དེ་ལ་ཅིག་དམིགས་ནས་ད་བོད་མི་ཚད་ལྡན་ཅིག་བོད་མི་གི་བག་ཆགས་བཟང་པོ་མ་བརླག་ཡ་ཆེད་དུ་ཡིན་པའི་སྐད་ཆ་རེད་ལགས། ལགས་ལགས། ཐུབ་བསྟན་རྒྱ་མཚོ་ལགས་ཡིན་པ་ཡིན་ན་བོད་ཀྱི་སྐད་གྲགས་ཡོད་པའི་མཁས་དབང་དམུ་དགེ་བསམ་གཏན་རིན་པོ་ཆེ་མཆོག་གི་དགོན་པའི་ནང་ལ་ཡང་བཞུགས་མྱོང་ཡོད་པ་ཅིག་དང་བཙན་བྱོལ་ནང་ལོགས་ལ་ཡང་ཕེབས་གནང་ཚར་བའི་རྗེས་ལ་ཡིན་ནའི་ལས་བོད་ཀྱི་རིག་གཞུང་ལྟེ་གནས་ཁང་དང་མཐོ་རིམ་སློབ་གྲྭ་ཝཱ་ར་ཎ་སི་ནང་ལོགས་ལ་འདུག་སེ་ཅིག་སློབ་སྦྱོང་གནང་མྱོང་ཡོད་པ་དང་བྱེད་དུས་ཙམ་པ་ཁྱེད་རང་གིས་ག་སོགས་རེད་གཟིགས་གནང་བ་ཡིན་ན་ང་རང་ཚོའི་ཧྥ་རན་སི་ནང་ལ་ཡོད་པའི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་སྐད་བོད་ཡིག་གི་སྤྱི་ཡོངས་ཀྱི་ཆུ་ཚད་རེད་དེ་ག་འདྲ་རེད་ཅིག་འདུག་ལགས་རེད། ཚེ་བརྟན་ལགས་འདི་རེད་ཤག་དེ་ལ་ང་རང་ཚོ་ཕ་རན་སི་ནང་སྐྱབས་བཅོལ་ཕེབས་བསྡད་མི་ནང་ནས་བོད་མི་ནང་ཁུལ་ནང་ད་དར་མ་ཚོ་སྐྱེ་བོ་དར་མ་ཚོ་ཁྲོད་ནས་བོད་ཀྱི་སྐད་ཡིག་ལ་ཞིག་དང་བ་ཡོད་མི་བོད་ཀྱི་སྐད་ཡིག་ཐོག་ལ་དང་བ་ཡོད་པ་ཙམ་མ་གཏོགས་ཆེད་རྩོམ་རྩོམ་འབུལ་གསུམ་ལ་ཅིག་མཁས་པ་ཡིན་མིན་དེ་འདྲའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནམ་རྒྱུན་མིང་ཡོད་རྒྱུ་དགེ་རྒན་བྱེད་མྱོང་མཁན་རྩོམ་པ་པོ་ཡིན་བསྡད་མཁན་ཡང་བོད་ནས་རྩོམ་པ་པོ་ཡིན་བསྡད་མཁན་དེ་འདྲ་ཧ་ལམ་20-30ཞིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་ཡོད་པ་རེད། དེ་ནས་ང་རང་ཚོ་གཞུང་གི་ཕྱག་ལས་གནང་མྱོང་མཁན་གྱི་ལས་བྱེད་ཟུར་པ་རེད། སློབ་གྲྭ་ཁག་གི་འགན་ལ་གནང་མྱོང་མཁན་དེ་འདྲ་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་གའི་དེ་གི་ཕྲུ་གུ་དེ་གའི་དེ་རང་བཞིན་གྱི་ད་ཕ་མ་བཟང་པོ་གི་ཕྲུ་གུ་རང་བཞིན་གྱི་རང་གི་སྐད་ཡིག་དང་རང་གི་མི་རིགས་ལ་ཅིག་བཅང་ཡས་ཀྱི་རྒྱལ་གཅེས་ཀྱི་ལྟ་བ་དང་ཚོར་བ་ལྷག་བསམ་དེ་གང་ལ་གང་འཚམ་ཤུགས་ཆེན་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ཞུ་ཡ་ག་རེ་འདུག་ཟེར་ན་ད་དེ་ལ་ད་སྐད་ཡིག་རྒྱུན་འཛིན་གྱི་ཐོག་ལ་བང་རིམ་འདྲ་བོ་དེ་སྤྱི་ཚོགས་ཀྱི་འགན་འཁྱེར་ཏེ་སྤྱི་ཚོགས་རང་གི་ང་རང་ཚོ་བོད་རིགས་ཚོགས་པ་ཁག་གི་ནང་དགོས་ཀྱི་ཡོད་ན་རེད། ཡང་ལྷག་བསམ་ཅན་དེ་འདྲ་གི་ཟུར་དུ་ད་ལྟ་བོད་ཡིག་བཟང་སྤྱོད་ཀྱི་བོད་ཡིག་གི་འཛིན་གྲྭ་དང་བོད་ཡིག་དང་འབྲེལ་བ་ཡོད་པའི་བྱེད་སྒོ་དེ་འདྲ་གོ་སྒྲིག་བྱས་ཏེ་གཅིག་ཆགས་ཤག་གཉིས་པ་དེ་ཕ་མ་ཚོ་ངོས་ནས་ནང་ལ་ཕྲུ་གུ་བྱིས་པ་ཚོ་ལ་དུས་ཚོད་གང་མང་མང་བཏང་བྱས་བཀའ་མོལ་གསུང་དུས་ཙམ་པ་ཕྲུ་གུ་ཚོ་ལ་བཀའ་མོལ་ག་རེ་གནང་དགོས་ཀྱི་ཡོད་ན་རང་གི་བོད་ཀྱི་སྐད་ཡིག་གི་ཐོག་ནས་བཀའ་མོལ་གནང་ཡ་དང་བསླབ་བྱ་བྱ་ཡ་དང་དེ་གལ་ཆེ་ཤོས་རེད་ཤག་ག་རེ་ཟེར་ན་ཕྲུ་གུ་མང་པོ་ཅིག་གིས་ཕ་མ་ཁ་ཤས་ཅིག་ལས་ཀ་རྐྱང་རྐྱང་དབུ་འཁོར་ཞིག་དགོས་རེད་པ། ད་ལྟ་ཅིག་ད་ཡིག་ངོས་ནས་ཁ་ཡོད་མ་ཁང་གླ་སྤྲད་དགོས་རེད། ཆུ་རིན་སྤྲད་དགོས་རེད། དཔལ་འབྱོར་གྱི་འཚོ་བ་གི་ད་དཔལ་འབྱོར་གྱི་འགྲོ་སོང་གི་ཅིག་དེ་ཁེལ་དགོས་ཀྱི་ཡོད་ཙང་ལས་ཀ་གི་སྐུ་ངལ་གྱི་མ་སྐྱོན་རང་སྐྱོན་རེད། དེ་ཡིན་ན་ཡང་དེ་དང་མཉམ་དུ་ཡང་ཅིག་རང་གི་མི་རབས་གསར་བ་སྐྱེད་སྲིང་གི་ལས་དོན་འཐུས་ཤོར་མ་འགྲོ་བའི་ཆེད་དུ་ཡང་ཅིག་ཕྲུ་གུ་སྒང་ལ་དུས་ཚོད་གང་མང་མང་བཏང་བྱས་ནས་བཀའ་མོལ་ག་ཚོད་གསུང་དགོས་ཡིན་ན་ང་རང་ཚོ་བོད་སྐད་ནས་ནི་རབ་བྱུང་ན་ཞེ་ས་དེ་ཚོ་ལབ། ཡ་རབས་སྤྱོད་བཟང་དེ་ཚོ་ལབ་བྱས་ད་དེ་བྱས་ཏེ་ཕ་མ་གི་ངོས་ནས་འགན་ཆེན་པོ་ཞིག་ཆགས་ཤག་ཨ་ནི་ད་ལྟ་ང་རང་ཚོ་མི་དར་མ་དེ་ཚོ་ནང་ནི་དེང་སང་བོད་ཡིག་ཐོག་ན་ད་ཆ་བཞག་ན་ཉེ་བའི་ཆར་ལ་ན་ཕ་རན་སི་བོད་པའི་སྤྱི་ཚོགས་ནང་ནས་ཡིག་ཟམ་ཟེར་མཁན་བོད་ཡིག་གི་ཚགས་པར་ཅིག་སུད་སི་ལན་དུ་ཡོད་པ་ནང་བཞིན་ཅིག་ཨ་ནི་ད་ལྟ་ཚགས་པར་ཅིག་ད་ལྟ་འགོ་བརྩམས་ཤག་ཨ་ནི་སྙན་ངག་གྱེར་མཁན་གྱི་གཟའ་ལྷག་པ་ལ་ཡང་དེ་འདྲ་གི་བོད་པ་ཚོ་ཟུར་དུ་ཚོ་སྙན་ངག་གྱེར་མཁན་ཡོད། ཡང་ཁ་ཤས་ཅིག་ད་སོ་སོ་དགའ་ཕྱོགས་ངོས་ནས་ང་ལམ་རིམ་ལ་ཅིག་སློབ་སྦྱོང་བྱེད་མཁན་ཟེར་མཁན་དེ་འདྲ་ཡང་སྐད་འཕྲིན་ཚོགས་པ་ནང་ལམ་རིམ་ཡང་སུམ་ཅུ་ན་རྒྱལ་སྲས་ལག་ལེན་37ཅིག་སྦྱང་གི་ཡོད་པ་ཟེར་དེ་འདྲ་ད་སོ་སོ་ཚོགས་པ་ཚོགས་པ་བཙུགས་ཅིག་ཡང་དེ་འདྲའི་གི་ལས་འགུལ་སྤེལ་ནས་ད་དེ་ནས་ང་གི་ཚེ་སང་དུས་སང་ན་ཡང་ཅིག་ཆོས་ཕྱོགས་ཀྱི་ང་ཚོ་བོད་རྒྱ་གར་དུ་བོད་ནང་གི་ནང་བཞིན་ཅིག་སྤྱི་ཚོགས་ནང་ཡང་ཆོས་ཕྱོགས་ཀྱི་ཚེ་སང་དུས་སང་ན་ཡང་ཅིག་དགེ་བའི་ལས་བྱེད་ཡག་ལ་སོགས་པ། དེ་འདྲ་གི་ད་གང་ལྟར་སྤྱི་ཚོགས་དེ་མི་མང་རུ་འགྲོ་དུས་ཙམ་པ་ལ་ལས་ཀྱི་རྣམ་གྲངས་ཡང་ན་ བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་ལས་ཀྱི་རྣམ་གྲངས་ཡང་མང་རུ་མང་རུ་འགྲོ་གི་འདུག་ལགས་ལགས། ད་ལྟ་ཐུབ་བསྟན་རྒྱ་མཚོ་ལགས་ཀྱི་གསུང་སྟངས་དེ་བལྟས་པ་ཡིན་ན། ཧྥ་རན་སི་ནང་ལོགས་ལ་ཡ་བོད་དང་རྒྱ་གར་ནང་ནས་སློབ་སྦྱོང་གི་ཐོག་ལ་ཡིན་ནའི་ཚད་གཞི་མཐོ་པོ་ཡོད་པ་དེ་འདྲས། སློབ་གྲྭའི་དགེ་རྒན་གནང་མྱོང་མཁན་དེ་འདྲས་དང་། ལས་བྱེད་པ་གནང་མྱོང་མཁན་དེ་འདྲས་དང་། སྤྱིར་བཏང་ཨ་ནི་མང་པོ་ཅིག་ཕེབས་གནང་ཐུབ་ཡོད་ས་རེད། བྱས་ཙང་དེ་འདྲས་ཡོད་པ་སོང་ཙང་ཁོ་རང་ཚོའི་ཡོན་ཏན་དེ་ང་རང་ཚོའི་མི་རབས་རྗེས་མ་ཚོ་སྤེལ་ཡག་དེའི་ཐོག་ལ་ཡ། ཁྱོན་ཡོངས་ཀྱི་ཧྥ་རན་སི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོའི་གཟའ་མཇུག་བོད་ཡིག་སློབ་གྲྭ་དེ་ག་ཚད་ཅིག་བཙུགས་གནང་ཡོད་ན། ད་ལྟའི་ཆ་ལ་ང་ཚོ་རྒྱལ་ས་རྒྱལ་རྒྱུད་ལ་སློབ་གྲྭ་སྔ་མ་ང་ཚོ་ང་ཚོགས་གཙོ་ཡིན་པའི་སྐབས་སུ་སློབ་གྲྭ་དེ་མ་གཏོགས་གཞན་དག་གསར་པ་ད་ལྟ་བཙུགས་ཐུབ་མི་འདུག་ཡིན་ན་ལས་ད་སོ་སོ་ཡང་ས་ཆ་ཐག་རིང་པོ་བསྡད་བྱས་ཡང་ཁྱིམ་ཚང་གཅིག་ལ་འཛོམས་བྱས་ཕྲུ་གུ་ཁྱིམ་ཚང་ལྔ་དྲུག་གི་ཕྲུ་གུ་རུག་རུག་བཟོས་ནས་ཡང་དེ་འདྲ་གི་ཕ་མ་གཅིག་གི་འགན་འཁུར་ནས་ཡང་གཅིག་གི་བོད་ཀྱི་སྐད་ཡིག་བསླབ་ཡ་ད་དེ་འདྲ་ལབ་ནས་ད་ཡང་ང་རང་ཚོ་གཞུང་གི་ཤེས་རིག་ལས་ཁུངས་ཀྱི་པར་འགྲེམས་གནང་བཞག་བཞུགས་ཀྱི་ཆེད་ལས་སློབ་གསོ་གི་ད་ཀློག་དེབ་རེད། ནས་ད་འོད་སྡེར་རེད། དེ་འདྲའི་གི་ཡང་ཅིག་གི་བརྙན་ཐུང་གི་དེ་འདྲའི་གི་མཐུན་རྐྱེན་ནས་བསྐྲུན་བྱས་ཡང་ཡི་གེ་བསླབ་ཡ་ཐབས་ཤེས་བསྟེན་ནས། འོ་དེ་འདྲའི་ཅིག་གི་ད་ཐབས་དང་སྒོ་བྱེད་སྒོ་འདྲ་འདྲ་ཡོང་དང་ཡོང་བཞིན་པ་རེད་ཤག་ཡིན་ན་སློབ་གྲྭ་གི་ངོ་བོ་ཆ་ལ་ད་འདི་པ་རི་རྒྱལ་རྒྱུད་ལ་གཅིག་མ་གཏོགས་ཡོད་མ་རེད། ལགས་ལགས། ཧྥ་རན་སི་ནང་ཡོད་པའི་བོད་པའི་ཚོགས་པས་བོད་ཀྱི་རིག་གཞུང་དང་ཆོས་ད་ག་ནང་བཞིན་པའི་སྐད་ཡིག་མི་ཉམས་རྒྱུན་འཛིན་གནང་ཡག་ཐོག་ལ་ཡ་བྱེད་སྒོ་མ་འདྲ་དེ་འདྲ་ག་རེ་ག་རེ་སྤེལ་གནང་གི་ཡོད་ན་ལགས། ལགས་རེད། ད་སྔོན་ལ་ཡིན་ན་ང་རང་ཚོ་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་དེ་འདྲ་ད་ས་གནས་འདི་ལ་ལྷག་པར་དུ་དབྱར་ཁ་མང་པོ་ཞིག་ཆིབས་བསྒྱུར་གནང་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲ་གོ་སྐབས་བཙལ་བྱས་ནང་ཆོས་ངོ་སྤྲོད་བྱེད་ཡག་དེ་འདྲའི་གོ་སྐབས་དེ་འདྲ་བསྐྲུན་གྱི་ཡོད་རེད། དམིགས་བསལ་ད་ནི་ང་ཚོ་ལོ་གཅིག་ལ་བོད་ཀྱི་རིག་གཞུང་དུས་སྟོན་ཟེར་མཁན་ཅིག་སྔ་མ་ད་ངས་དེ་2700་དེ་བ་ཞིག་ལ་བཙུགས་ཡོད་ས་རེད། ད་དེ་ད་བཙུགས་ནས་ལོ་16་ཡོད་གང་ལྟར་ཕལ་ཆེར་2007་ཡིན་ན་8་ནས་ཅིག་བཙུགས་ཡོད་རེད། དེ་ད་ལོ་གཅིག་ལ་ཉི་མ་གཉིས་ཡོད་རེད། དེ་གི་ཉི་མ་གཉིས་ཀྱི་སྐབས་ལ་བོད་ཀྱི་ཡིག་གཟུགས་བྲིས་ཡ་རེད། བོད་ཀྱི་ད་ཅིག་གི་སྙན་ངག་བྲིས་ཡ་རེད། དེ་ནས་ད་ང་ཚོ་ལྷ་མོ་གཞུང་གི་ད་རྣམ་ཐར་ཟློས་གར་ད་ལྟ་ང་ཚོ་བཙན་བྱོལ་ནང་ནས་ཡང་ང་ཚོའི་བོད་གཞུང་ཟློས་གར་དང་གཞིས་ཆགས་ཀྱི་ལྷ་མོ་ཟློས་གར་འདྲ་མི་འདྲ་ནས་བཞུགས་མྱོང་མཁན་གྱི་ཡང་ལོ་བསྟར་མ་གང་ལ་གང་འཚམ་ཞིག་ང་ཚོ་དེ་ཡི་ཧྥ་རན་སི་འབྱོར་ཡོད་ཙང་ཁོང་ཚོ་འགན་དུ་བཞེས་གནང་བྱས་འཁྲབ་ཁྲིད་དང་ཡོ་བྱད་གང་ང་ཚོ་ཚོགས་པ་གི་མཐུན་རྐྱེན་ནས་སྦྱར་བྱས་ད་གང་ལྟར་ཕྱི་རྒྱལ་ནང་ལ་ཡུ་རོབ་ནང་ལ་ཕལ་ཆེར་ལྷ་མོ་ཟློས་གར་འཁྲབ་མཁན་2007་8་9་དེ་བ་ལ། ཧྥ་རན་ལ་འཁྲབ་སྟོན་མང་པོ་བྱས་ཡོད་རེད། དེ་འཁྲབ་མཁན་དེ་ག་དེ་མང་ཤོས་ལོ་20་དང་30་བར་གྱི་ལོ་ཆུང་ཆུང་བྱས་ཀྱི་རེད། དེ་ག་དེ་བོད་ཀྱི་རིག་གཞུང་དང་སྐད་ཡིག་དང་འབྲེལ་བ་ཡོད་པའི་ད་བྱེད་སྒོ་ཅིག་ལ་ང་ཚོ་ཏན་ཏན་ངོས་འཛིན་བྱེད་དགོས་ཀྱི་རེད། དེ་ནས་བགྲོ་གླེང་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་པའི་བགྲོ་གླེང་སྣ་ཚོགས་མཚམས་མཚམས་ནས་ཆེད་དུ་བྱེད་བཞིན་པ་རེད། ནི་བོད་ཀྱི་སྐད་ཡིག་ནང་ཡོད་བཞུགས་ང་ཚོ་དངོས་བྱུང་གློག་བརྙན་བོད་ཀྱི་རྩ་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་གང་ལ་གང་འཚམ་འདི་འདྲ་སྟོན་དེ་ཐོག་ལ་འགྲེལ་བཤད་རྒྱབ་ཡ་རེད། འོ་དེ་འདྲ་དེ་འདྲ་ཅིག་ད་གང་ལྟར་དེ་འདྲའི་བྱེད་སྒོ་ཚོགས་པའི་ངོས་ནས་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ད་གང་བོ་ཇི་དྲག་བྱེད་བྱེད་དང་བྱེད་བཞིན་པ་རེད། ད་སྔ་མ་ང་སྐབས་སུ་བྱེད་མ་ཐུབ་ཡ་ཅིག་ག་རེ་ལྷག་བསྡད་ཡོད་རེད་ཟེར་ན། དབྱར་ཁ་སློབ་གྲྭ་ཕྲུ་གུ་གུང་སེང་སྐབས་སུ་ད་ཕྲུ་གུ་ཚོ་ལ་བདུན་ཕྲག་གཅིག་དུས་ཚོད་བཀག་བྱས་ནས་ཆོས་དང་རིག་གཞུང་རེད། བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཐོག་ལ་ཡང་མི་སྣ་འདྲ་མིན་གདན་འདྲེན་ཞུས་བྱས་ཡང་བདུན་ཕྲག་གཅིག་གི་དེ་འདྲ་གི་མཐུན་རྐྱེན་སྦྱར་ཡ་དེ་ངའི་སྐབས་སུ་ཆོས་ཚོགས་དེ་འདྲ་མཉམ་དུ་ག་ཟེར་དགོས་རེད། མཉམ་རུབ་གནང་བྱས་དེ་འདྲ་གི་བསམ་བློ་བཏང་བར་ད་ཆོས་ཚོགས་ང་ཚོ་བཀའ་འདྲི་ཞུ་ས་དང་ཞལ་ཆེ་ཐོབ་མཁན་ཆོས་ཚོགས་དེ་ག་དེ་གི་ཆོས་ཚོགས་དེ་ག་དེ་རྒྱལ་ས་རྒྱལ་རྒྱུད་ནས་ཐག་རིང་དྲགས་ནས་ནི་ང་ཚོ་ནི་ཕ་མ་ཚོ་གི་ཕྲུ་གུ་ལོ་ཆུང་ཆུང་བཏང་ཐུབ་མ་ཐུབ་དང་ཡང་ཕར་ཕྱོགས་དེ་འདྲ་གི་ད་ཕར་ཚུར་སྟབས་མ་བདེ་འདི་འདྲ་ཐོག་ནས་ལས་དོན་དེ་འགོ་བརྩམས་ཐུབ་ཡོད་མ་རེད་ཤག་ད་ང་རང་ཚོ་གི་ནུས་པ་ལ་དཔག་པ་ང་ཚོ་བྱེད་ཐུབ་པའི་གནང་ཐུབ་པའི་དེ་གི་དེ་གང་ལ་གང་འཚམ་ཅིག་འགྲུབ་ཡོད་རེད་ལགས། ལགས་ལགས། འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་གནང་བྱས་དེ་ཙམ་མ་ཟད་པའི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དེ་སྔ་ཡིན་ནའི་ཁྱེད་རང་ཡིན་ན་གཞུང་ཆེན་སློབ་སྦྱོང་གནང་མྱོང་ཡོད་པ་དང་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཞེ་དྲག་གི་དོ་སྣང་ཆེན་པོ་གནང་མཁན་ཅིག་ཡིན་པ་སོང་ཙང་ཁྱེད་རང་གི་ངོས་ནས་ཧྥ་རན་སི་ནང་ལ་ཡ་ཡོད་པའི་ད་ལྟ་ང་རང་ཚོའི་བོད་པའི་ན་གཞོན་དང་སློབ་ཕྲུག་ཚོས་བོད་ཀྱི་སྐད་ཡིག་ཐོག་ལ་ཡ་མི་ཉམས་རྒྱུན་འཛིན་གནང་ཡག་དེའི་ཐོག་ལ་ཡ་ཤུགས་སྣོན་ག་འདྲས་ཅིག་རྒྱབ་དགོས་ཀྱི་རེད་དགོངས་གནང་གི་འདུག་ལགས། ད་ང་ཚོ་འདི་ལ་གོང་དུ་ཞུས་པ་ནང་བཞིན་ནང་དེ་འགོ་བཙུགས་ས་དེ་ཐོག་མ་ཕ་མ་གཉིས་རང་ནས་འགོ་བཙུགས་དགོས་ཀྱི་འདུག་ཕ་མ་གཉིས་ལ་དང་པོ་ཨ་ལས་སོ་སོ་གི་ཕྲུ་གུ་དེ་གའི་དེ་ལ་བོད་སྐད་ལ་དགའ་བོ་ཡོང་ཡ་ལ་ཕ་མ་གཉིས་ཀྱི་བཀའ་མོལ་གནང་དུས་ཙམ་པ་ལ་སོ་སོ་བོད་པ་ཡིན་པའི་གི་ད་ག་རེ་ཟེར་དགོས་རེད། ད་གདེང་ཚོད་དང་ཡིད་ཆེས་དང་ཆེ་མཐོང་དེ་མ་བརླག་པའི་ཐོག་ནས་སོ་སོ་བོད་པ་ཡིན་པའི་སྤོབས་པ་དང་མཉམ་པའི་ཐོག་ནས་བོད་སྐད་གཙང་མ་ཞིག་སྐྱོན་གནང་ན། ཨ་ནི་ཁོའི་སྐད་ཀྱི་གདངས་དེ་ང་ཚོ་བོད་ཀྱི་དོན་མདོ་དབུས་ཁམས་གསུམ་ནང་གི་སོ་སོའི་ཕ་ཡུལ་གྱི་སྐད་ཀྱི་གདངས་དེ་ཚོ་ནི་དེ་ནང་འགལ་ཡོད་མ་རེད། གཙོ་བོ་དེ་བཀའ་མོལ་ག་རེ་གསུངས་མིན་ནི་དེ་གི་དེ་བོད་སྐད་ནང་གསུང་ཡ་དེ་ད་གལ་ཆེན་པོ་རེད། དེ་གཅིག་བྱས་ནི་ཕྲུ་གུ་ཆུང་ཆུང་ལ་བོད་ཡིག་གི་ཐོག་ནས་ད་ང་རང་ཚོ་སྐྱེས་བུ་དམ་པའི་རྣམ་ཐར་ཕྲུ་གུ་སློབ་སྦྱོང་སློབ་གསོ་གི་བརྒྱུད་རིམ་ནང་ནས་ འདས་པའི་ལོ་རྒྱུས་ནང་ལ་ཆབ་སྲིད་རེད། བོད་ཀྱི་དཔལ་ཡོན་གྱི་ལོ་རྒྱུས་ནང་ལ་སྐྱེས་བུ་དམ་པ་རྣམ་ཐར་མང་པོ་མཇལ་ཡོད་རེད། དེ་བས་དེར་ཕྲུ་གུ་ལ་གཞིས་ཀྱི་མི་རིགས་ཀྱི་སློབ་སྦྱོང་སྤྲད་པའི་ཙམ་པ་ལ་ཕ་མ་མང་ཆེ་དེང་སང་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་དྲིན་གྱིས་དེང་སང་གི་ཕ་མ་དེ་ག་དེ་མང་ཆེ་བ་ལོ་50་མ་འདབ་གི་ཕ་མ་རྐྱང་རྐྱང་ཆགས། དེ་ག་དེ་ལ་མང་ཆེ་བ་བཙན་བྱོལ་ནང་ནས་སློབ་སྦྱོང་གི་གོ་སྐབས་རག་མྱོང་གི་ཕ་མ་རྐྱང་རྐྱང་ཡིན་བཤད་ཀྱི་ཡིན་ཙང་། བོད་སྐད་ཐོག་ནས་སྒྲུང་ཐུང་ངུ་ཐུང་ངུ་གསུང་ཡ། མི་ཡག་པོ་དང་མི་བཟང་བོ་དེ་འདྲ་གི་ལོ་རྒྱུས་སྤྱི་ཚོགས་དང་ཨ་ནི་རྒྱལ་ཁབ་ལ་བྱས་རྗེས་བཞག་མྱོང་ནས་དེ་འདྲ་གི་མི་གི་ལོ་རྒྱུས་བཤད་ཡ། ཕྲུ་གུ་ལ་མ་འོངས་པ་ལྷག་བསམ་དེ་འདྲ་སྐྱེ་ཡ་གི་དེ་འདྲ་ལ་བཟང་ཕྱོགས་གི་ཕ་མ་ངོས་ནས་སློབ་སྦྱོང་བྱོས་བསླབ་བྱ་སྐྱོན་ཡ་དེ་ཧ་ཅང་གལ་ཆེན་པོ་རེད། གཉིས་པ་དེ་ད་ནི་ང་རང་ཚོའི་བོད་ཡིག་དང་འབྲེལ་བ་ཡོད་གི་ད་རི་མོ་གི་སྒོ་ནས་ཕྲུ་གུ་ལོ་ལ་དཔག་པས་ནི་ཕྲུ་གུ་བྱིས་པ་ལོ་ཆུང་ཆུང་རི་མོ་ལ་དགའ་ཡོད་ན། རི་མོ་ཤུགས་ཆེན་པོ་ཡོད་གི་ཡོད། སྒྲུང་དང་། འོ་དེ་འདྲ་བོ་རྩེད་མོ་གི་རིགས་ཡང་ཡོ་བྱད་མང་པོ་འདྲ་མི་འདྲ་ཉོ། ཨ་ནི་གསུམ་པ་དེ་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། སུ་འདྲ་ཡིན་ན་ཕྲུ་གུ་ལ་ཨ་ནི་དུས་ཚོད་མང་ཙམ་བཏང་བྱས་དོ་སྣང་མང་ཙམ་སྤྲད་བྱས་སྐབས་དེ་ལ་དུས་ཚོད་ག་ཚོད་བཏང་ན་དེ་སྐབས་དེ་ཨ་ནི་ཅིག་འཚོ་བ་གི་དེ་བོད་ཀྱི་སྐད་ཡིག་གི་རྣམ་པ་དང་བོད་ཀྱི་རིག་གཞུང་རྣམ་པ་ཐོག་ནས་ཨ་ནི་ཕྲུ་གུ་སྐྱེད་སྲིང་བྱེད་ཐོག་ལ་ཤུགས་སྐྱོན་ཡོད་དེ་ཤག་ད་མ་འོངས་པ་ག་རེ་གནང་ཡ་ཡོད་རེད་ལྷག་བསྡད་ཡོད་རེད་ཟེར་ན། བོད་པ་སྟོང་ཕྲག་5་ཡོད་ཞུ་བསྡད་ཡོད་རེད། ངས་ད་མ་འོངས་པ་ངས་ག་རེ་ལྷག་བྱ་ཟེར་ན། ད་ང་ཚོ་བོད་པ་མང་པོ་ཡོད་རེད། དེ་ནས་ནི་ད་ཚོགས་པ་མང་པོ་མང་རུ་མང་འགྲོ་བའི་ཚོགས་པ་སོ་སོ་ནས་འགན་རེ་ཅིག་བཞེས་བྱས། ཡང་ད་བོད་ཡིག་རང་རྒྱུད་ཀྱི་བོད་ཡིག་སློབ་གྲྭ་དེ་ནི་དེ་མ་འོངས་པ་ང་རང་གི་ངོས་ནས་དེ་ཐོག་ལ་དཀའ་ལས་དེ་ཚོ་བརྒྱབ་བྱས་བོད་ཡིག་སློབ་གྲྭ་དེ་ཚོ་མང་རུ་བཏང་ཡའི་ཐོག་ལ། ང་རང་ཚོ་ད་ཚོགས་པ་སྐྱིད་སྡུག་མང་པོ་ཞིག་དེ་ལས་དེ་གང་ག་ལ་ཐུགས་ཁུར་དང་ས་གཅིག་པུ་མེད་པའི་ཕྱིར་ཡང་སྐད་དང་རིག་གཞུང་ཆོས་དང་རིག་གཞུང་ཐོག་ལ་དེ་ནི་ཚང་མ་ངོས་ནས་ཤུགས་སྣོན་བྱས་ས་བྱས་མིན་འགྲོ་བསམ་གྱི་འདུག་ད་དེ་ཡང་གཅིག་བསམ་བློ་གི་རྣམ་རྟོག་ཙམ་ཞིག་མ་ཡིན་པར་མ་འོངས་པ་ལས་ཀྱི་སྣེ་མོ་ཚོ་ཐུགས་ཆེ་ང་རང་གི་བསམ་ཚུལ་དེ་ཚོ་ཞུ་ཕར་རོགས་ཚུར་རོགས་གནང་བྱས། ད་གང་ལྟར་དེ་ཐོག་དེ་ང་རང་ཚོ་སྐབས་འདི་གི་མི་རབས་འདི་གི་འགན་མ་བཞེས་པ་ཡིན་ན། མི་རབས་གསར་བ་ཚོ་ཨ་ནི་གི་ད་59་གི་མི་རབས་དེ་བཟོ་འགྲོ་ཡོད། ང་རང་ཚོ་མི་རབས་འདི་དེ་བར་གྱི་འཛམ་པ་འགྲོ་ཆགས་ཀྱི་ཡོད་ཙང་། མི་རབས་གསར་བ་འབྱུང་བཞིན་པའི་མི་རབས་གསར་བ་དང་། འདས་པའི་གི་སྔ་མ་བོད་རང་དབང་ཡོད་པའི་སྤྱི་ཚོགས་ཆ་རྒྱུས་ཡོད་པའི་མི་རབས་དེ་ག་དེ་བར་གྱི་འཛམ་པ་འདྲ་བོ་ད་ང་ཚོ་ཆགས་ཀྱི། ད་དེ་ང་ཚོ་ལ་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་གི་རྒྱུ་མཚན་མང་པོ་ཡོད། ད་དེ་ཕ་རན་སི་ནང་གི་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། ང་ཚོ་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚང་མ་གི་ད་བོད་ཀྱི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དང་། སྔ་མ་ང་རང་ལོ་ཆུང་ཆུང་ཡིན་དུས་མཁས་དབང་ང་རང་གི་བཀའ་དྲིན་གསུམ་ལྡན་གྱི་དྲིན་གྱི་རྩ་བའི་བླ་མ་རྗེ་དམུ་དགེ་བསམ་གཏན་རིན་པོ་ཆེ་ག་རེ་གསུང་གི་ཡོད་ན། ང་རང་ཚོ་བོད་པ་ཚོ་སྤམ་ཞུ་དགོས་མ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བོད་ཟེར་ན་ད་འཛམ་བུ་གླིང་ནང་ནས་བསྟན་ཡོད་པ། ང་རང་ཚོ་ངོས་ནས་ཅིག་ས་ཆ་ཆ་ནས་རིག་གཞུང་ཆ་ནས་གང་ཅིའི་ཐོག་ནས་ཅིག་བོད་པ་གཅིག་པུ་བས་ཀྱང་ང་ཚོ་བོད་ལ་ལུང་པ་དེ་འདྲ་ཡོད་རེད། རིག་གཞུང་དེ་འདྲ་ཡོད་རེད། ཨ་ནི་ང་རང་ཚོ་དཔེ་ལྟ་ས་དེ་ཉི་ཧོང་ལ་ལྟ་དགོས། ཉི་ཧོང་གི་སྐད་ཡིག་རྐྱང་རྐྱང་། ཁོ་རང་ཚོ་གི་ཉི་ཧོང་གི་སྐད་རྐྱང་རྐྱང་སྦྱངས་ནས་ཚན་རིག་དང་ལག་རྩལ་ཨ་མི་རི་ཀ་དང་འགྲན་ཟླ་མཉམ་པ་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་སྤྱི་ཚོགས་དེ་ཡར་རྒྱས་འགྲོ་བ་ལ་ཡིན་གཅིག་མིན་གཅིག་ཕྱིའི་སྐད་ཡིག་གི་གལ་ཆེན་པོ་རེད། རེད་པ་ཟེར་ན་རེད། དེ་ཡིན་ན་རང་གི་སྐད་ཡིག་རང་རྐྱ་འཕེར་བའི་ཐོག་ནས་སྤྱི་ཚོགས་ཀྱི་དཔལ་འབྱོར་དང་ཆབ་སྲིད་རིག་གནས་དར་སྤེལ་གཏོང་ཐུབ་ཀྱི་རེད། གཏོང་ཐུབ་ཡ་ག་ནས་ར་སྤྲོད་བྱེད་བཟོ་གི་དཔང་རྟགས་དེ་ང་ཚོ་ཉི་ཧོང་ལ་ཉི་ཧོང་ཟེར་འཇར་པན་ལ་ལྟ་དགོས་རེད། དེ་འདྲ་གསུངས་མྱོང་། དེ་གི་མཁས་དབང་རྗེ་དམུ་དགེ་བསམ་གཏན་རིན་པོ་ཆེ་གི་བཀའ་སློབ་དེ་ང་ལོ་ཆུང་ཆུང་ནས་དེ་འདྲ་ཅིག་ཕེབས་མྱོང་ཙང་ང་དེ་གི་བག་ཆགས་འདྲ་བོ་གཏིང་ཟབ་པོ་ཡོད། དེ་འདྲ་སོང་ཙང་ང་ཚོ་བོད་པའི་སྤྱི་ཚོགས་ལ་མ་འོངས་པ་སྤྱི་ཚོགས་དེ་རང་དབང་བསྐྱར་གསོ་གི་ལས་དོན་ཡིན་ན་རེད། མི་རིགས་ཀྱི་ནུས་པ་སྐྱེད་སྲིང་བྱས་ཙང་ང་རང་ཚོ་སྐད་ཡིག་གི་བེད་སྤྱོད་བཏང་ནས་སྐྱེད་སྲིང་བྱེད་དགོས་བསམ་ནས་ང་དེ་གི་སྐད་ཡིག་བསམ་བློ་ནང་གི་སྐད་ཡིག་དམ་བཅའ་ཟེར་ན་མ་འདི་ཡིད་ཆེས་དེ་དེ་ཡོད་ལགས། ཐུགས་རྗེ་གནང་། ཐུབ་བསྟན་རྒྱ་མཚོ་ལགས། ད་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལོགས་ཡ་ཐུབ་བསྟན་རྒྱ་མཚོ་ལགས་ཁྱེད་རང་གི་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ཟེར་ནའི་རེད། ད་ག་ནང་བཞིན་པའི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཡ་ཁྱེད་རང་གི་དགོངས་ཚུལ་དང་ཨ་ནི་གསུང་འདོད་ཆེ་ཤོས་ག་རེ་ཡིན་ན་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས། ད་ང་ཞུ་ཡ་དེ་ད་ང་རང་ཚོ་མི་རབས་གསར་པ་ཚོ་ད་དེང་སང་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་དེ་ཆགས་དང་འཇིག་གི་དུས་ཚོད་དེ་ཡིན་པ་དེ་ཚང་མ་མཁྱེན་གནང་གི་ཡོད་རེད། དེ་ཡིན་ན་ང་རང་ཚོ་འགན་གཙོ་བོ་དེ་ག་རེ་ཞུ། བོད་པ་ཚང་མ་ལ་སོ་སོ་གི་སྐད་ཡིག་དེ་བདག་པོ་རྒྱག་ཡ། ཨ་ནི་བརྡ་སྤྲོད་ཀྱི་རྣམ་གཞག་དེ་ལ་ཅིག་གང་ཐུབ་ཅི་ཐུབ་རང་ནས་སློབ་སྦྱོང་བྱེད་ཡ། དེ་ནི་ང་རང་ཚོའི་མི་རབས་གོང་མ་ཚོ་ད་ལྟ་རྫོགས་འགྲོ་ཡོད་རེད། སྐྱེས་བུ་དམ་པ་ཆོས་བརྒྱུད་རིས་མེད་པའི་བླ་མ་དགེ་བཤེས་ཨ་ནི་སྒོམ་ཉམས་ལེན་བྱེད་པའི་བླ་མ་དེ་འདྲ་རྩ་ནས་ཨ་ནི་ཅིག་གདམས་ངག་ག་ཚོད་མང་གང་མང་མང་ཞུ་ཡ། དེ་གལ་ཆེན་ནང་གི་དོན་ཆེན་ལ་བསམ་གྱི་འདུག་ཨ་ནི་ཕ་མ་བཙན་བྱོལ་ནང་ནས་ད་མི་རབས་རྒན་པ་ཚོ་རྩ་ནས་ཡང་སྔ་མ་གི་བཙན་བྱོལ་མ་བྱུང་གི་སྔོན་གྱི་ལོ་རྒྱུས། བཙན་བྱོལ་ནང་ཐོག་མར་བྱུང་དུས་ལོ་རྒྱུས། ངག་རྒྱུན་གྱི་ལོ་རྒྱུས་ཚོ་ལོ་ཆུང་ཆུང་ཚོས་མི་རབས་རྒན་པ་ཚོའི་བཀའ་མོལ་ལ་དོ་སྣང་བྱས་བྱས་སྒྲ་བསྒྱུར་དགོས་ཀྱི་ཡོད་ན་རེད། ཡིག་ཐོག་ཕབ་དགོས་ཀྱི་ཡོད་ན་དེ་ལ་དོ་སྣང་བྱས་ཏེ་ང་རང་ཚོའི་ལས་འགན་རེད། ཡང་ལོ་ཆུང་ཆུང་ཚོ་ཡིན་ན་མང་པོ་བོད་ཀྱི་སྐད་ཡིག་གི་ཤེས་ཚད་དེ་གི་མ་རྩ་དེ་བརྟན་པོ་ཞིག་དང་ཕྱུག་པོ་ཞིག་ཡོད་པ་ཡིན་ན། ཨ་ནི་ཕ་རན་སི་སྐད་དང་དབྱིན་ཇི་ཡིན། ཕྱིའི་སྐད་ཡིག་ག་འདྲ་སྦྱངས་ཡིན་ན་རང་རྐྱ་འཕེར་བ་ཅིག་ནུས་པ་ཐོན་པ་ཅིག་ཏན་ཏན་ཡོང་དགོས་བསམ། དེ་མ་འོངས་པ་སོ་སོ་གི་སྦྱིན་པ་ཆག་ཆག་བྱས་ནས་འཛམ་བུ་གླིང་གི་མི་སྡེ་ཁྱིམ་ཚང་ལ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྟར་ང་ཚོ་བོད་པའི་མི་རིགས་ཀྱི་ནུས་པ་ཐོན་རྒྱུའི་ཞབས་ཞུ་ཞུ་ཐུབ་དགོས་རེད་བསམ་གྱི་འདུག་ལགས་ལགས་སོ། ད་ལྟ་གོང་ལ་ཡ་ཧྥ་རན་སི་ནང་ལ་ཡ་བོད་རིགས་ཚོགས་པའི་ཚོགས་གཙོ་གནང་མྱོང་མཁན་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཧྥ་རན་སི་ནང་ལ་ཡོད་པའི་བོད་པ་ཚོའི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ངོ་སྤྲོད་དང་གལ་འགངས་ཆེན་པོའི་དགོངས་ཚུལ་མང་པོ་ཅིག་ང་ཚོར་ཡ་གསུངས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཚེ་བརྟན་ལགས་བཀའ་དྲིན་ཆེ། གོ་སྐབས་གནང་བ། ཐུབ་བསྟན་རྒྱ་མཚོ་ལགས་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ན་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས་དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན་གློག་འཕྲིན་ཁ་བྱང་ནི། dorjit@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། གཤམ་ལ་སྐལ་བཟང་ལྷ་མོ་ལགས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བདུན་རེའི་རོལ་དབྱངས་ལེ་ཚན་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་རེད། ལེ་ཚན་འདིའི་ནང་བོད་ནང་དུ་བཞུགས་ཡོད་པའི་འཇམ་དབྱངས་ལགས་ཞུ་བ་ནས་གཞས་ཚིག་བརྩམས་པ་གནང་བའི་གསུང་གཞས་ང་ཡི་ཕ་ཡུལ་ཞུ་བ་འདི་ཡོངས་གྲགས་ཆེ་བའི་གླུ་གཞས་མཁས་པ་ཀུན་དགའ་ལགས་ནས་བཏང་གནང་པ་ཞིག་གདན་འདྲེན་ཞུས་ཡོད་པས། ད་ལྟ་ལྷན་རྒྱས་ཚོས་གཤམ་གསན་རོགས་གནང་ཞུ་གི་ཡིན། གངས་དཀར་རི་བོའི་འདབ་མ་བརྒྱན་པའི་ཡུལ། ཆུ་བོ་རྨ་འབྲི་རྫ་གསུམ་བབས་སའི་ཡུལ། ནགས་རི་ཤུག་རི་རྫ་རི་དར་སའི་ཡུལ། ས་ཆ་འདི་ནི་ང་ཡི་ཕ་ཡུལ་ཡིན། རྩེ་ལ་རྩི་ཏོག་མེ་ཏོག་འཁྲུངས་སའི་ཡུལ། སྦྲ་ནག་གྲི་བཞི་གྲོ་ས་འཚོ་སའི་ཡུལ། རྟ་ནོར་ལུག་གསུམ་འཕེལ་ཁ་དར་སའི་ཡུལ། ས་ཆ་འདི་ནི་ང་ཡི་ཕ་ཡུལ་ཡིན། བྱ་དང་བྱིའུ་རྩེད་འཇོ་རོལ་སའི་ཡུལ། བུ་དང་བུ་མོ་རྩེད་གླུ་ལེན་སའི་ཡུལ། དགའ་དང་སྤྲོ་བའི་ཞབས་བྲོ་འཁྲབ་སའི་ཡུལ། ས་ཆ་འདི་ནི་ང་ཡི་ཕ་ཡུལ་ཡིན། གི་བོད་ཀྱི་རོལ་དབྱངས་ལེ་ཚན་སྙན་སྒྲོན་ཞུ་མཚམས་ད་བཞག་གི་ཡིན། ལེ་ཚན་འདི་ཆེད་སྒྲིག་ཞུ་མཁན་སྐལ་བཟང་ལྷ་མོ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཡོང་། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུའི་ཆ་ཤས་སུ། རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་སྤྱིའི་ཚོགས་ཁང་ཆེན་མོའི་ནང་ལ་ཉི་མ་གསུམ་གྱི་རིང་ལ་བོད་ཀྱི་རིག་གཞུང་དུས་སྟོན་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པའི་གནས་ཚུལ་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོའི་ཐོག་རྒྱ་གར་གྱི་གནད་ཡོད་དཔོན་རིགས་ཤིག་གིས་རྒྱ་གར་ནང་ཡོད་པའི་བོད་མི་ཚོ་རྒྱ་གར་གྱི་དམིགས་བསལ་སྐུ་མགྲོན་ཞིག་ཏུ་ངོས་འཛིན་གནང་གི་ཡོད་ལུགས་གསལ་སྟོན་གནང་འདུག། བལ་ཡུལ་གྱི་ཡུལ་མི་ཀརྨ་རི་ཏ་ཤར་པ་ལགས་ཀྱིས་ད་བར་འཛམ་གླིང་གི་གངས་རི་མཐོ་ཤོས་ཇོ་མོ་གླང་མའི་སྟེང་ལ་ཐེངས་21འཛེགས་ཟིན་པ་དང་། ད་དུང་ཟླ་བ་རྗེས་མའི་ནང་བསྐྱར་དུ་འཛེགས་ནས་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་བཀོད་ཐུབ་པ་གནང་རྒྱུ་ཡིན་པའི་གནས་ཚུལ་འདུག། རྒྱ་གར་མངའ་ཁུལ་དུ་ཡོད་པའི་ཀ་ཤི་མི་རི་ནང་རྒྱ་གར་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་གྱེན་ལོག་པ་དམག་མི་ཉུང་མཐར་ཡང་བརྒྱད་དང་ཞི་བའི་མི་སེར་གཅིག་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོང་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་དང་། བུ་མོ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། RFA, Channel 4.